ཤིས་བདེ་ལེགས། ཨ་ནི་ད་དེ་རིང་སེ་ཊར་ཌེ་གི་ཞོགས་ཀས་ཆུ་ཚོད་7་དང་སྐར་མ་53་རེད་ཤག་ར། ཨ་ནི་ང་ཞོགས་ཀས་ཆུ་ཚོད་7་པ་ཟིན་འགྲོ་ལ་ལངས་ཡིན། ཆུ་ཚོད་7་པ་ཟིན་འགྲོ་ལ་ལངས། ཁྲུས་བརྒྱབ། ཡོན་ཆབ་དེ་ཚོ་ཕུལ། བྱས། ཨ་ནི་དེ་ཡོན་ཆབ་དེ་ཚོ་ཚང་མ་འདུག་དེ་རིང་ང་དེ་ནང་ལོགས་དེ་ཚོ་ཚང་མ་ཡོན་ཆབ་མ་བཞུར་བྱས། ནང་ལོགས་ཚང་མ་སི་པི་རེ་གཏོར་ནས་ཕྱི་བདར་བརྒྱབ་ཡིན་པ། གང་དང་བ་དེ་ཚོ་ཚང་མ་ཕྱི་བདར་བརྒྱབ། གཙང་མ་བཟོས། གཙང་མ་བྱས་ར། ཨ་ནི་དེ་མཆོད་མེ་དེ་ཚོ་སྤར། དེ་མཆོད་མེ་དེ་ཁང་རྒྱུ་དེ་ཚོ་ཕར་གཡུག་བྱས། གཙང་མ་བཟོས་ཡིན། ད་ཡང་ད་ནི་ཡང་གཙང་མ་བཟོ་དགོས་རེད། ད་ལྟ་དེ་སེ་ཊར་ཌེ། ནེག་སི་ཊི་ཝིག་གཟའ་ཟླ་བ་མིག་དམར་ལྷག་པ་བར་དུ་ང་ལས་ཀ་འགྲོ། ཨ་ནི་ང་སེ་ཊར་ཌེ་སན་ཌེ། ད་ས་དེ་ཝེ་ནེ་སི་ཌེ་དང་ཐར་སི་ཌེ་དང་ཧྥ་རའི་ཌེ་ང་དགོངས་པ་ཞུས་ཡིན་པ། ཁ་ལོ་གསར་ཚེ་ལོ་གསར་ལ་ང་ཉི་མ་གཉིས་ཆུ་ཊི་རག་གོ་ར། ཨ་ནི་འོན་ཏེ་དགོངས་པ་ཞུས་ཡིན། ཨ་ནི་གནངས་ཉིན་མོ་དེ་ལ་གཙང་མ་བཟོས་ཡིན། ནང་ད་གཙང་མ་ལ་ནང་དུ་ང་ཚོ་སྤྱིར་བཏང་ནས་ཌིབ་ཀི་ལི་ནིང་ཉི་མ་ནས་རྟག་པར་ནས་བྱེད་དགོས་ར། ཡིན་ན་ད་ཆུ་ཚོད་ཕྱི་བདར་བརྒྱབ་དང་གཙང་མ་བཟོས་དེ་ཚོ་གཙང་མ་བཟོས་བྱེད་དགོས་བསམ་སོང་། ལོ་གསར་ལ་ར་གནངས་ཉིན་མོ་དེ་ལ་ཞོགས་ཀས་ནས་ཆུ་ཊི་ར། ཨ་ནི་ནང་དུ་གཙང་མ་བཟོས་བྱས། ཨ་ནི་དགོང་དག་དེ་ཁ་ཟས་ཨོ་ཌར་སྤྲད་བཞག་དེ་ཁ་ཟས་ལེན་ག་འགྲོ། ཨ་ནི་དགོང་དག་སྡེར་ཁ་དེ་ཚོ་བསྒྲིགས། ཨ་ནི་ང་ཚོ་ག་རེ་ག་རེ་སྒྲིག་གི་འདུག་ག་རེ་ག་རེ་བྱེད་ཀྱི་འདུག་ལྟ་གི་དེ་ངས་སྟོན་གི་སྟོན་གི་བྱེད་དགོས་ར། ཨ་ནི་འདི་བྱས། ཨ་ནི་དེ་རིང་ཁ་སང་ག་ཅིག་བི་ལོག་དེ་ན་ངས་ཀྱི་ལབ་ཡིན་བསམ་སོང་། ཊེ་བལ་འདྲ་བོ་ཅིག་བོད་པ་ག་ཅིག་ཊེ་བལ་ལྟ་རྒྱུ་འདྲ་བོ་ངས་ལབ་ཡིན་བསམ་སོང་། དྲན་པ་མི་འདུག་འོན་ཏེ་ཊི་བེ་ཊན་མར་ཀེ་ཊི་ལངས་དེ་ལ་ང་ལྟ་ག་འགྲོ་དགོས་བསམ་སོང་། འགྲོ་ཡ་རག་མ་སོང་། ཁ་སང་འདི་ཉིན་མོ་དེ་ལ་ང་ཨ་སུ་ས་ལ་འགྲོ། འདི་ཉིན་མོ་དེ་ལ་ང་ཨ་སུ་ས་ལ་འགྲོ་བྱས་ལྷག་སོང་། ཨ་ནི་འོན་ཏེ་བྱས་ནས་འགྲོ་ཡ་རག་མ་སོང་། ཨ་ནི་དེ་ཚོ་ཊི་བི་དེ་སྐད་དེ་ཆུང་དང་། ཨ་ནི་ཨ་སུ་ས་ལ་འགྲོ་ཨེ་འདྲ་བྱས་ནས་ལྷག་སོང་ར། ཨ་ནི་འགྲོ་ཡ་རག་མ་སོང་། ཨ་ནི་དེ་རིང་ཨེལ་མོས་ཀྱི་ཅར་ཅིག་ག་རེ་ཨེ་ཌྲེ་སི་སྤྲད་ཤག་ར། CBR གུ་རུབ་ནང་ལ། འོན་ཏེ་ལ་བོད་པ་གི་དེ་རིང་བོད་པ་གི་ཁྲོམ་བཀྲམ་གྱི་ཡོད་རེད་ས། དེ་རིང་ལོ་གསར་ཆེད་དུ་ལ། འོན་ཏེ་ལྟ་ག་འགྲོ་བསམ་སོང་། ཁ་ཅིག་ལ་ང་ཕྱུ་ར་དང་གྲོ་མ་དང་དེ་ཚོ་ཉོ་དགོས། ཁ་སང་ང་ཐེངས་མ་གཅིག་དེ་ཕ་ཊི་བེ་ཊན་ག་ཅིག་དེ་བོད་པ་ག་དེ་ཅིག་ཚུགས་ས་དེ་ང་འགྲོ་ཡ་རག་མ་སོང་། དེ་རིང་ཕ་གི་ཅར་ལ་ཚུགས་ཀྱི་ཡོད་རེད་ཟེར། ཞོགས་ཀས་ཆུ་ཚོད་10་པ་ནས་5་པ་བར་དུ་ཚུགས་ཀྱི་ཡོད་རེད་ལབ་ཟེར། ཨ་ནི་འོན་ཏེ་ལ་འགྲོ་དགོས་བསམ་སོང་། ཕ་གི་ལ་ད་ལོ་གསར་ཆེད་དུ་ལ་ག་རེ་ག་རེ་བཙོང་གི་འདུག་དེ་ཟེར་ཤོ་པིང་བྱེད་བཞག་དགོས་བསམ་སོང་། ཨ་ནི་ཧ་ལས་དེ་བྱེད་དགོས་མེད། ཨ་ནི་ཕྱུ་ར་དང་གྲོ་མ་འདྲ་བོ་དང་ཨ་ནི་གཅིག་ཡོད་ཨ། ཙག་དེ་མ་དེ་ད་ལོ་གསར་ལ་ཅ་ག་ཅིག་གོས་དེ་ཚོ་ག་རེ་ག་རེ་ཡོད་ན་འོ་དེ་ཚོ་ལྟ་ག་འགྲོ་དགོས་བསམ་སོང་། ཨ་ནི་གཉིས་པ་དེ་ལ་ག་ལབ་བསམ་སོང་ལབ་ན། ངས་ཁ་སང་མ་ཁྱོད་ཚོ་ལབ་སོང་། ངས་ཀྱི་ལབ་ཚར་ཡིན་ན་ཡང་མིན་ན་ངས་ཀྱི་ལབ་ད་ལྟ་བི་ཌིའོ་གཅིག་སླེབས་ཡོད། འདི་ནང་ལ་ལབ་ཡོད་ན་གང་ཤེས། ངས་འདི་ནང་ལ་ང་ཚོ་བོད་པ་གི་ཊེ་བལ་ཡོད་ཨ། བོད་པ་གི་ཊེ་བལ་དེ་ངས་ཀྱི་མདང་དགོང་ངོ་ཤེས་པ་ཅིག་གིས་ང་ཨེ་འདྲ་སྐད་ཆ་བཤད་ཡིན་པ། བོད་པ་ཊེ་བལ་དེ་ག་པར་བཙོང་ཡ་ཡོད་ན་ཨེ་འདྲ་ག་འདྲ་ཡིན་ན་ལབ་སྐད་ཆ་བཤད་ཡིན་པ། ཨ་ནི་ངའི་གྲོགས་མོ་དེ་གིས་ལ་བོད་པ་ཅིག་གིས་བཙོང་གི་ཡོད་རེད་ཟེར། ཝུཌ་སའིཌ་ལ། ཁོ་གིས་གདན་དང་ཊེ་བལ་དང་དེ་འདྲ་ཛ་ར་ཛུ་བཙོང་གི་ཡོད་ཟེར། བོད་པ་གི་ཅ་ལག་དེ་ཚོ་ཡ། ཨ་ནི་འོན་ཏེ་ཕོན་ནམ་བར་སྤྲད་སོང་། ཨ་ནི་ཕོན་ནམ་བར་སྤྲད་དུས་ཙམ་པ་ངས་མི་དེ་ལ་མེ་སེ་ཇི་བཏང་བྱས། ཁོ་ཨེ་ཌྲེ་སི་བཏང་སོང་ར་ང་ལ། མེ་སེ་ཇི་བཏང་ནས་འདི་བྱས་ག་ས་ཊེ་བལ་ག་ཅིག་བི་ཌིའོ་དེ་ཚོ་རྒྱབ་ནས་བཏང་སོང་ར་ཡ། ཨ་ནི་ངས་ཀྱི་ཊེ་བལ་དེ་ཚོ་ལྟ་ཡིན་ར། སྙིང་རྗེ་མོ་མཐོང་སོང་། རྫིག་པོ་འདུག་ག་ཅི་ལབ་ན། མཐོན་པོ་བྱས། ཨ་ནི་འདི་ཡ་དེ་མཐོན་པོ་བྱས། ཨ་ནི་འབྲུག་དང་ཨེ་འདྲ་གི་ཌེ་ཀོ་རེ་ཤན་བྱས་སྙིང་རྗེ་མོ་དཔེ་འདུག་ཨ་ནི་ཁོ་གི་ཊེ་བལ་དེ་ཚོ་ཚང་མ་ང་མཉམ་དུ་ཉོ་མྱོང་ཡོད་མ་རེད། ཁོ་གི་ཊེ་བལ་ཚང་མ་ཆ་བཞག་བཙོང་གི་ཡོད་རེད་ཟེར་ར། ཨ་ནི་ཁོ་གི་ཆ་ལ་ངས་ག་ཚོད་ལེན། ཆ་ལ་སྒོར་མོ་1000་ཡིན་ལབ་སོང་། ཨ་ནི་ཆ་ལ་ལག་པ་འདི་འཇུས་ཡིན་པ་ལག་པ་ན་ཟེར། ཆ་ལ་སྒོར་མོ་1000་ཡིན་ལབ་སོང་། ཨ་ནི་ང་ཚོ་དེ་རིང་དགོང་དག་ལྟ་ག་འགྲོ་ཡ་ཅིག་ཁོ་ཞོགས་ཀས་ཁོ་ག་རེ་བྱས་ཁྲོམ་བཀྲམ་ག་ལ་འགྲོ་དགོས་ཡོད་ཟེར་ར། ཨ་ནི་དགོང་དག་ཆུ་ཚོད་7་པ་8་པ་དེ་སླེབས་ན་འགྲིག་གི་རེད་ཟེར་ར། ཨ་ནི་ཁོ་ཝུཌ་སའིཌ་རེད་ཤག་ཨ་ནི་འོ་འདི་བྱས་ནས་དགོང་དག་ལ་ཞོགས་ཀས་ང་ཕར་བོད་པ་ཁྲོམ་ས་ལ་ཅ་ལག་ག་རེ་བཙོང་འདུག་ལྟ་ག་འགྲོ། ཨ་ནི་དགོང་དག་ལ་ང་ཝུཌ་སའིཌ་ཁོ་ཨེ་ཌྲེ་སི་སྤྲད་སོང་། ཁོ་ནང་ལ་འགྲོ་ནས་ང་ཊེ་བལ་དེ་ལྟ་ག་འགྲོ་དགོས་བསམ་སོང་། ཊེ་བལ་དེ་ག་འདྲ་ཡོད་མེད་དེ་ངས་ཁྱོད་རང་ཚོ་བི་ཌིའོ་རྒྱབ་ནས་སྟོན་དགོས་ར། ཁོ་གཞན་པ་ག་རེ་ག་རེ་བཙོང་ཡོད་འདུག་ངས་ཀྱི་པུ་ར་བི་ཌིའོ་རྒྱག་གོ། ཨ་ནི་རྗེས་མ་ཁྱོད་རང་ཚོ་ཡང་ཅ་ལག་འདྲ་པོ་དགོས་ཡོད་ན་ཨ་ནི་ཁོ་ལ་ཀོན་ཊེག་བྱེད་ཆོག་ར། ཨ་ནི་ཁོ་ག་ཅིག་ཕོན་ནམ་བར་དང་མིང་དང་ཨ་ནི་ཚང་མ་ངས་ཀྱི་དེ་བི་ཌིའོ་ནང་ལ་བཞག་གོ་ར། ཡུ་ཊུབ་ནང་ལ། ཨ་ནི་ག་ཅི་ལབ་ན་སྔོན་མ་ངེད་ཀྱི་བལ་ཡུལ་ནས་མངགས་ཡ་ཅིག་རེད། མངགས་ཡ་ཅིག་ལ་མངགས་ཕྱིར་སྐད་ཆ་བཤད་ཚང་མ་བྱས་ཚར། ཨ་ནི་བློ་བཟང་ཨ་ཅག་གི་ཁྱོ་ག་གི་སྤུན་ཀྱག་གི་ད་ལྟ་ག་འགྲོ་ཕ་གི་བལ་ཡུལ་ལ་ཕེག་ཊི་རི་ལ་ལྟ་ག་འགྲོ་དུས་ཙམ་པ་ལ། ཨ་ནི་གོང་མ་ནས་ཨེ་འདྲ་རོ་གཅིག་པ་གཅིག་རྐྱང་རེད་ཤག་ར། ང་ཚོ་དེ་ནས་མར་བཏང་ན་པ་ནས་ཌོ་ལར་1000་ལྷག་ཙམ་བཏང་དགོས་འདུག་ར། ཨ་ ཨ་ནི་འདི་ག་ཅ་ལག་ཉོས་གཅིག་པོ་ཅིག་རེད་ད། ཊེ་བལ་གཉིས་ལ། ཨ་ནི་འདི་ག་ལ་ད་ཁོ་ཚོ་ཕ་ནི་ནས་ཀར་གོ་བཏང་དགོས་ར། ཀར་གོ་ཨེ་འདྲའི་གོང་ཆེན་པོ་རེད་ཤག་ར། ད་ང་གལ་སྲིད་དེ་ལ་ཉོས་ན་རེད་ད། དེ་ལ་སྒོར་མོ་1000་སྤྲད་ང་རང་ནང་ནས་འཁྱེར་ལ་ཡར་བ། ང་ཀར་གོ་པེ་ཤ་སེབ་ར། ད་ཁོ་ཚོ་སྒོར་མོ་1000་ཡིན་ད་མེད་ན་ཁོ་རང་ཚོ་ཏོག་ཙམ་ཁེ་བཟང་བསམ་ལ་བཙོང་ཡོད་དེ། ད་འདི་གམ་དེ་ཡིན་གྱི་རེད། གང་ཅི་ལབ་ན། ཕ་ནི་ནས་ཕ་ཡུལ་ནས་ཁོ་ཚོ་ཅ་ལག་ལྔ་ཡིན་འདྲ་བྱས་ནས་ཀར་གོ་དེ་འདྲ་བཏང་བྱས་ན་གོང་ཆེན་པོ་ལེན་གྱི་འདུག་འོ་དེ་བྱས་ནས་བློ་བཟང་ཨ་ཅག་གིས་ལ་ལབ་སོང་ང་། དེ་ནས་ཉོས་བྱས་ན་རག་ན་ད་དེ་ར་ཉོས་ན་ཡག་པོ་རེད་ལབ་སོང་། གང་ཅི་ལབ་ན། དེ་ནས་ཉོས་ན། ད་ཏོག་ཙམ་ཁོང་ཚོ་ཁེ་བཟང་དེ་ཟ་གི་རེད་བ་ལབ་ཟེར། ཡིན་ན་བས་དེ་ལ་ཡག་ཡོད་རེད་ཟེར། གང་ཅི་ལབ་ན་ཕ་ཡུལ་ནས་ཉོས་ན། ཉོས་ཨ་ནི་དེ་ག་ལ་བཏང་གླ་ཚང་མ་བཏང་དགོས་འདུག་ཚང་མ་ཨིན་ཀླུ་ཌིང་བྱས་ནས་བསམ་བློ་བཏང་ན་ད་མི་རེད་ཕ་གི་ནས་བཏང་རྒྱུ་དེ་གོང་ཆེ་འདུག་ཨ་ནི་དེ་ལ་ཚོང་ཁང་རང་ཁོ་རང་མི་དེ་ནང་ཁོ་རང་འགྲོ་ཉོས་བྱས་ནས་ང་རང་ནང་ལ་འཁྱེར་ལ་ཡོད་རེད། ཨ་ནི་འོ་འདི་བྱས་ནས། ད་དེ་རིང་འོ་ད་ང་ནང་ལ་ལྟ་ག་འགྲོ་ཡིན། ཁོ་ང་ལ་བི་ཌིའོ་རྒྱབ་ནས་བཏང་ཤག་ར། པར་ཊེ་བལ་དེ་བི་ཌིའོ་རྒྱབ་ནས་བཏང་ཤག་ཨ་ནི་ང་གི་ཁ་ཅིག་ལབ་ན་ལོ་གསར་སྔོན་ད་ང་ཉོ་ཐུབ་པ་བྱེད་དགོས་བསམ་ས། གང་ཅི་ལབ་ན། ངའི་ཁ་སང་མ་དེ་གྲུམ་ཙེ་དེ་ཉོས་རེད་བ། ཨ་ནི་ཕ་གི་རྗེས་ལ་གནམ་གང་ཉིན་མོ་དེ་ལ་ང་སོ་ཕ་སྒང་ལ་དེ་སོ་ཕ་དེ་སྒང་ལ་ཚང་མ་གྲུམ་ཙེ་དེ་འདྲ་དུ་བཏིང་གི་རེད་བ། ཨ་ནི་ཊེ་བལ་དེ་གཉིས་ཉོས་ན། གཅིག་ང་དེ་ལ་བཞག་རིང་པོ་དེ་ཕ་གི་རང་བཞག་གིན་རེད། ཨ་ནི་ཊེ་བལ་བོད་པ་ཊེ་བལ་དེ་དེ་བཞག་ཨ་ནི་གཅིག་ང་བོད་པ་ཊེ་བལ་དེ་དེ་བཞག་དགོས་བསམ་སོང་། དེ་བ་ཊེ་བལ་ནག་པོ་ཞིག་འདུག་དེ་བཞག་དགོས་བསམ། ང་དེ་དགོང་དག་ཟ་ཁ་ཚ་དེ་དེ་སྒང་ལ་སྡེར་ཁ་སྒྲིག་ཡ་ཡིན་པ། བོད་པ་ཊེ་བལ་དེ་སྒང་ལ་སྡེར་ཁ་སྒྲིག་ཨ་ནི་ལོ་གསར་ཚར་ན་ཨ་ནི་ང་ལོ་གསར་ཚར་ན་ཨ་ནི་གཅིག་དེ་དེ་བཞག་གི་རེད་བ། ཨ་ནི་འདི་མི་ལ་སྤྲད་དགོས་ཡིན་ན་ག་རེ་བྱེད་དགོས་ན་འདི་བྱེད་ཡ་ཡིན་རེད། ཨ་ནི་བོད་པ་ཊེ་བལ་དེ་དེ་ལ་བཞག་ཡིན། ཨ་ནི་འོ་དེ་ད་རྗེས་ནས་ངས་ཁྱོད་རང་ཚོ་གལ་སྲིད་ང་དེ་རིང་དགོང་དག་ཁོ་ཚོ་ལ་འགྲོ་ཡ་མ་བྱེད་གོང་དུ་ཚོ་སྒྲིག་བྱས་ན་ང་ཉོས་ན་ཨ་ནི་ངས་ཁྱོད་རང་ཚོ་ལ་ཕ་གི་ལ་འགྲོ་རྒྱུ་དང་སླེབས་རྒྱུ་དང་། ཨ་ནི་ཁོ་ཚོ་ལ་ཅ་ལག་ག་རེ་ག་རེ་བཙོང་ཡ་འདུག་ཨ་ནི་གོང་ཚད་འདི་ཚོ་ག་འདྲ་ག་འདྲ་རེད་ཤག་ངས་ཁྱོད་རང་ཚོ་ལ་བི་ཌིའོ་ནང་ལ་མར་ལབ་དགོས་ར། བི་ཌིའོ་ཏོག་ཙམ་བཟོས་དགོས་ངས་ཀྱི། ཨ་ནི་མི་དེ་ཕོན་ནམ་བར་དང་ཚང་མ་བཞག་དགོས་ར། ཨ་ནི་གལ་སྲིད་ཁྱོད་རང་ཚོ་ཡང་ཉོ་མཁན་དང་དེ་འདྲ་ཡོད་ན། ཡིན་གཅིག་མི་ཁ་ཤས་ཅ་ལག་ཉོ་ཡ་དེ་ཕ་ཡུལ་ལ་ཁེལ་ཡོད་ར། ཉོ་ཡ་དེ་ཡིན་ན་ཕ་ནི་ནས་འཁྱེར་ལེན་མཁན་དགོས་ར། བཏང་དགོས་ར། ཨ་ནི་མི་གིས་འཁྱེར་ལེན་མཁན་སོ་སོ་མི་འཁྱེར་ལེན་མཁན་ཡིན་ན་འགྲིག་གོ་ར། སོ་སོ་མི་འཁྱེར་མེད་ན་ཀར་གོ་བཏང་ན། ཅ་ལག་ཉོ་ཡ་ལས་ལྷག་སེ་ཀར་གོ་པེ་ཤ་དཔེ་ཧ་ལས་འགྲོ་འདུག་ལ་ས་གོང་ཆེན་པོ། ད་ང་ཁོ་ཚོ་ནས་སྒོར་མོ་1000་སྤྲད་ཉོས་བཞག་ན་ང་ཀར་གོ་པེ་ཤ་སེབ་ར། ཁོ་རང་གི་ཁེ་བཟང་དེ་ཟ་ན་ཟ་ར་གལ་ཡོད་མ་རེད། ཡིན་ཅེ། ཁོ་རང་པ་ནི་ཅ་ལག་ཕ་ནི་ང་དང་ཁོ་རང་པ་ནི་པེ་ཤ་སྤྲད་རོགས། ཁེ་བཟང་དེ་ཟ་མེད་ན་ད་མི་ཚོང་རྒྱག་གི་ཡོད་མ་རེད། གོང་ཁེ་བོ་ཁེ་བོ་ཅི་ད་ག་བ་རག་གི་རེད། ཨ་ནི་འོ་འདི་བྱས་ནས་ད་ང་ད་རིང་ག་ཅིག་ང་ལས་ཀ་དེ་བོད་པ་ག་ཅིག་ཕ་གི་ལ་ཁྲོམ་བཀྲམ་ས་དེ་ལ་འགྲོ། ང་རང་ལོ་གསར་ཆེད་དུ་ལ་ག་རེ་ག་རེ་དགོས་འདུག་འདི་ཉོས། ཨ་ནི་ཚུར་ནང་ལ་སླེབས་ར། ནང་དེ་ཧ་ལས་གཙང་མ་ཁེ་བཟོ་དགོས་མེད། ཁ་སང་ང་ཆུ་ཊི་ར་ལཱསི་ཝིག་ལ། ཉི་མ་གསུམ་ཆུ་ཊི་ར་དེ་དུས་ང་པུ་ར་གཙང་མ་དག་པ་བཟོས་བསྡད་ཡོད་ཡ། གཙང་མ་ཞེ་དྲག་ཧ་ལས་བཟོ་དགོས་མེད། དེ་རོབ་རོབ་བྱེད་མ་གཏོགས། ཨ་ནི་ཕ་གིར་ཚུར་10་པ་ལ་སྒོ་ཕྱེ་གི་འདུག 10་པ་ནས་5་པ་བར་དུ་རེད་ཤག་ར། ཨ་ནི་ང་དེ་ཉི་མ་10་པ་10་དང་ཕྱེད་ཀ་ཐོན་ཡ་ཡིན་ར། ཐོན་ཨ་ནི་ཕ་གི་ལ་འགྲོ། ཨ་ནི་ཕ་གི་ག་ཅི་ལ་ག་རེ་ག་རེ་ཉོས་འདུག་ཚང་མ་བལྟ། ངས་བི་ཌིའོ་བཟོ་དགོས་ཁྱོད་རང་ཚོ་ལ་ར། ཨ་ནི་འོ་འདི་བྱས། ཨ་ནི་གཉིས་པ་དེ་ལ་འོ་དེ་རེད། ཨ་ནི་ཚུར་ནང་ལ་ཡོང་ཁ་ལག་འགྲོ་ཟ་བྱས། ཨ་ནི་གཉིས་པ་དེ་ལ་ཨ་ནི་ང་ཕ་གི་མི་དེ་རྩ་ལ་ཊེ་བལ་ལྟ་ག་འགྲོ་ཡ་ཡིན་ར། ཨ་ནི་འོ་དེ་ངས་ཁྱོད་རང་ཚོ་ལ་སྟོན་སྟོན་བྱེད་དགོས། ང་ཕ་གིར་འགྲོ་རྒྱུ་དང་། གལ་སྲིད་ཡར་མར་མིག་ལྟ་ང་དངོས་གནས་ཀྱི་མཚམས་མཚམས་ཡང་ང་ཚོ་པར་དང་བི་ཌིའོ་ནང་ལ་ལྟ་ན་ཡང་ལོགས་ཀ་བྱས། སོ་སོ་མིག་གིས་ལྟ་ག་འགྲོ་ན་ལོགས་ཀ་ཡོང་གི་འདུག་འོ་ཅི་ང་དེ་རིང་དགོང་དག་བློ་བཟང་ཨ་ཅག་ལ་རོགས་པ་བྱེད་དེ་ལ་ཁྲིད་འགྲོ་ཡིན་པ། བློ་བཟང་ཨ་ཅག་གིས་དེ་ཧ་གོ་ར། ཁོང་ཚོ་ཅ་ལག་ག་འདྲ་ཡིན་ན་ཁོང་ཚོ་ཧ་གོ་གི་འདུག་བློ་བཟང་བྱས་ང་བྱས་བློ་བཟང་ཨ་ཅག་ང་ཚོ་གསུམ་འགྲོ་ཡིན། བློ་བཟང་ཨ་ཅག་ལ་ང་རོགས་པ་བྱེད་རོགས་བྱེད་ལབ་ཡིན་དགོང་དག་ཨ་ནི་ཕར་འགྲོ། ཨ་ནི་གལ་སྲིད་གོང་དུ་ཚང་མ་འགྲིག་ན་ཨ་ནི་ང་ཅ་ལག་ཉོས། ཨ་ནི་ཚུར་ནང་ལ་འཁྱེར་ཡོང་། ཨ་ནི་ག་འདྲ་རེད་བྱ་ངས་ཁྱོད་རང་ཚོ་ལ་ད་སྟོན་གི་འདུག་བཅུག་ཕ་གིར་འགྲོ་ནས་བཞིན་ཚུར་སླེབས་ནས་བཞིན་ཚང་མ་སྟོན་དགོས་ར། ཨ་ནི་འོ་འདི་རེད། ད་དེ་རིང་ག་ཅིག་དེ། ད་བི་ཌིའོ་དེ་ཨེ་འདྲས་འགྲོ། ད་ང་བི་ཌིའོ་གཅིག་ད་ལྟ་བླུག་ཡ་ལྷག་ཡོད། ཨབ་ལོཌ་བྱས་ཅིག་ལྷག་ཡོད་ར། ཨ་ནི་འོ་འདི་ད་རིང་བླུག་ཨ་ནི་འདི་ད་རིང་ག་ཅིག་དེ་ང་སང་ཉིན་བླུག་དགོས་ར། ཨ་ནི་འོ་འདྲ་རེད། ཨ་ནི་ད་རིང་འོ་འདྲ་དེ་རིང་ཡར་མར་ཨེ་འདྲས་འགྲོ་བཞིན་ལྷག་ཡོད། ད་དུས་ཚོད་ལྷག་ཡོད། ད་དེ་རིང་ངས་ག་རེ་བྱེད་ཁྱོད་རང་ཚོ་ངས་ཅི་ལྟར་བི་ཌིའོ་བཟོ་གི་བཟོ་གི་བྱེད་དགོས་ར། ཨ་ནི་འོ་འདྲ་རེད། ཨ་ནི་ད་ད་ལྟ་ང་ཇ་བཏུང་ཚར་ཟིན། མཆོད་པ་ཕུལ་ཚང་མ་བྱས། ད་ཇ་བཏུང་ཚར་ཟིན། ད་ང་ད་ལྟའི་ཆར་ཇ་འདི་ཟ་དེ། ང་ནི་བྱིའུ་ལ་ལ་མེད་ཇ་འདི་ཇ་འཐུང་གི་འདུག་ར། བྱིའུ་དེ་ཚོ་ལ་ཁ་ལག་ཅིག་བླུག་འོ་ཡ། ཁོང་ཚང་མ་ཁུ་ཅིག་སྒུག་བསྡད་ཤག་ཁོང་ཚང་མ་ཕེབས་སྒུག་བསྡད་ཤག་ངས་དེ་ང་ཀོ་ཊི་ཅིག་གོན་ན་མ་གཏོགས་འཁྱག་སར། དེ་སྐོར་གྲང་ལོས་འདུག་ད། ཁོང་ཚོ་ལ་ཁ་ལག་བླུག་ཁོང་ཚོ་སྒུག་བསྡད་ཤག་ངས་ འདི་བི་ཌི་ཡོ་འདི་བཞག་དགོས་ར། མ་བཞག་ན། བྱིའུ་ལ་ཁ་ལག་བླུགས་ཡས། ཨ་མ་མ་མ། ཨེ་འདྲ་གྲང་མོ་ཞིག་ཨོ་ཧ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 ོ། ཁ་ལག་བླུགས་ཤིག་ཁ་ལག་བླུགས་ཤིག་ཨ་མ་གྲང་ལ་བུར་མ་འཁྱག་སོང་། དེ་ཁ་ལག་བླུགས་ཤིག་ཁ་ལག་བླུགས་བྷི་རེག་ཕ་སི་བླུགས་ནས་བཞག་ཤིག་ད་ཁོང་ཚོ་སླེབས་ཀྱི་རེད། ད་ཅི་དེ་སླེབས་ཁོང་ཚོ་གཉིས་གསུམ་ཅིག་སླེབས་ནས་དེ་ཟེར་ངས་ཁ་ལག་བླུགས་འདུག་མི་འདུག་ལྟ་ག་སླེབས་འདུག་ཨ་ནི་ཁ་ལག་མེད་རོ། ཨ་ནི་འགྲོ་ས་ཤིག་ད་ངས་ཡི་གང་ལ་བསྡད་ཤིག་ཁོང་ཚོ་དེ། ད་སླེབས་རེད་དེ། ལས་འགོ་བཙུགས་ཚར་ཡོད་ཚར་ཡོད། ཕ་ནས་ཕེབས་ཡོང་འདུག་ཁོ་ཚོ་ག་བ་ག་ས་དེད་ནས་ལྟ་བསྡད་ཀྱི་འདུག་ང་ཁ་ལག་ག་དུས་བླུག་གི་འདུག་ལྟ་བསྡད་ཀྱི་འདུག་ད་ངས་ཁ་ལག་བླུགས་ཚར་ཡིན། ཨ་ནི། འདི་མེ་ཏོག་འདི་གསར་པ་སྐྱེས་ཡོང་འདུག་ཆུ་ཞེ་དྲག་བླུག་གི་མེད་པ། མེ་ཏོག་འདི་ཚོ་ཆུ་མང་པོ་བླུག་ར། འདི་ཁ་སང་ང་ཨ་སུ་གི་ང་ག་རེ། 2K སབ་སི་ཀ་རའི་བར་སབ་སི་ཀ་རའིབ་ཆགས་ར། འོ་དེ་གི་དེ་མེ་ཏོག་དེ་ཁ་སང་ཁྱེར་སླེབས་སོང་། ཁ་སང་སྤུན་ཀྱག་དང་འཛོམས་ར་ཨ་ཅག་ཁྱེར་སླེབས་སོང་། ཨ་ནི་ཨ་སུ་ག་དུས་ན་མིན་ན་ཨོར་ཀིཌ་རེ་རེ་ཁྱེར་སླེབས་ཀྱི་རེད། རྟག་པར་ཨོར་ཀིཌ་ཁྱེར་སླེབས་ཀྱི་རེད། ད་འདི་དེ་སྐྱེས་ཡོང་ད་དེ། འདི་ཡག་པོ་དཔེ་སྐྱེས་སོང་། ང་ཁ་སང་ཉོས་ནས་བྱས་ནས་ཅ་འཕྲོ་བརླག་འགྲོ་མ་སོང་། ཆུ་ཞེ་དྲག་བླུག་གི་མེད། ད་འདི་གསར་པ་སྐྱེས་ཡོང་ད་དེ། གསར་པ་སྐྱེས་ཡོང་འདུག་ཨ་ནི་འདི་ཡག་འདི་མེ་ཏོག་འདི་ཡག་པོ་སྐྱེས་སོང་། འཕྲོ་བརླག་འགྲོ་ཡང་སྐྱེས། ཆུ་ཞེ་དྲག་བླུག་ཡ་མི་འདུག་འདུག་ལ་ཆུ་བླུག་ན་མི་འདོད་ལ་རུལ་འགྲོ་གི་འདུག་ཨ་ནི་འདི་ངའི་ག་ཅ་མ་ནི་པི་ལན་འདི་ཁ་སང་ངའི་ཕ་གིར་བཞག་རོ། དེ་ལ་བཞག་རོ། ཨ་ནི་འདི་ང་ཚོ་ཧི་ཊར་ཡོད་རོ། ཨ་ནི་ངའི་ཕ་གིར་བཞག་དུས་ཙམ་པ་ལ་ཨ་ནི་ཁོ་ལབ་དུས་ཚང་མ་མི་འདོད་སེར་པོ་ཆགས་དེ་ཞིག་གི། ལབ་དུས་ཚང་མ་འདི་དེ་ཨེ་འདྲ་ཆེན་པོ་ཆགས་སོང་། འདི་ང་ཚོ་གི་ག་རེ་བྱས་བཞག་ལབ་ན་དཔེ་རིང་པོ་ཆགས་ཀྱི་འདུག་ཨ་ནི་ང་ཚོ་གི་ཅུ་རི་བརྒྱབ་ཅུ་རི་བརྒྱབ་ཅུ་རི་བརྒྱབ་ནས་བཞག་བཞག་རེད། འདི་ལ་འདི་ཤིང་ཡོད་ར། དེ་ཤིང་འདུག་ཨ་ནི་ཤིང་འདི་ཨེ་འདྲས་སེ་སྒུར་སྒུར་བྱས་ནས་བཙུགས་རོགས། ཨ་ནི་ང་ཚོ་གི་དེ་འདི་དཔེ་རིང་པོ་རེད། ཨ་ནི་འདི་ང་ཚོ་གི་དེ་འདྲ་ཡོད། ཅུ་རི་རྒྱག་ཞོར་ཚང་མ་ཅུ་རི་རྒྱབ་ཅུ་རི་རྒྱབ་བྱས་ནས་ད་ཁ་སང་བློ་བཟང་གིས་འདི་པུ་ར་གཙང་མ་བཟོས། རིགས་ཡོད་དེ་ཚོ་པུ་ར་གཡུག་པུ་ར་གཙང་མ་བཟོས་བྱས་ཟེར་བ། པུ་ར་གཙང་མ་བཟོས་བྱས་ཟེར་ཏེ། སྐྱེས་དེ་ཡག་པོ་སྐྱེས་ཤག་འདི་ཡག་པོ་སྐྱེས་ཟེར། མ་ནི་པི་ལན་ད་དཔེ་ཡག་པོ་སྐྱེས་ཟེར། འཕྲོ་བརླག་འགྲོ་མ་སོང་། ཁ་སང་ཕ་གིར་བཞག་མཁན་དེ་གི་ཧི་ཊར་དེ་གི་འདི་ཆགས་དེ་འདུག་ཨ་ནི་འདི་མེ་ཏོག་འདི་པ་ནི་ཡག་པོ་སྐྱེས་ཟེར། འདི་ཚོ་ལ་ཆུ་ཞེ་དྲག་བླུག་ཡ་མི་འདུག་ཆུ་བླུག་ར་འདི་ཚོ་ཚང་མ་འཕྲོ་བརླག་འགྲོ་གི་འདུག་འདི་ཡག་པོ་སྐྱེས། འདི་ཡག་པོ་དཔེ་བསྡད་སོང་། ད་ཉོས་ནས་དཔེ་མང་པོ་འགྲོ་སོང་། ཟླ་བ་མང་པོ་དཔེ་འགྲོ་སོང་། ཨ་ནི་འདི་ཡག་པོ་འདུག་ཡིན་ནའི་མེ་ཏོག་དེ་ཚོ་ཚང་མ་ཡག་པོ་འདུག་ར། ཡིན་ནའི་ཆུ་ཞེ་དྲག་བླུག་ཡ་མི་འདུག་དེ་ཚོ་ལ། འདི་ཡག་པོ་སྐྱེས་སོང་། འདི་དང་འདི་ང་ཁ་སང་མཉམ་དུ་ཉོས། སྔོན་མ་མཉམ་དུ་ཉོས་རེད། འདི་ངས་ཕལ་ཆེར་ཨ་རྒས་ནས་ཉོས་ཡིན་ན་གཅིག་ཉོས་ཡིན་བསམ་སོང་། ད་ང་ལ་རི་ཡལ་མེ་ཏོག་དེ་ང་མེ་ཏོག་ཤར་རྒྱག་དེ་འདྲ་ཤར་དགའ་གི་མེད་ར། དེ་འདི་བྱས། ཨ་ནི་ཕ་གི་པི་ལན་བྱས། འདི་མ་ནི་པི་ལན་འདི་བྱས། ཨ་ནི་འདི་གཅིག་བྱས། འདི་མ་ནི་པི་ལན་རེད། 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 འདི་དངོས་གནས་ར། ད་འདི་ངས་ཨ་ཅེ་ཕེག་མེ་ཏོག་ཕེག་རེད། ཡིན་ན་ངས་ཀྱི་གི་ལཱས་ནང་ལ་ཆུ་བླུགས་ར། འདི་ངས་སྔོན་མ་ཨ་རྒས་ནས་ཉོས་ཡིན་པ། ཆུ་བླུགས། ཨ་ནི་མེ་ཏོག་འདི་རྫུན་མ་འདི། ཀོམ་པི་ནེ་ཤན་ཅིག་སྙིང་རྗེ་མོ་ཅིག་ཉོས་ཡིན་པ། ཡག་པོ་དང་དངོས་འབྲེལ་རྫུན་མ་ཉོས་ན་ད་ཆུ་རུལ་ཡོད་དེ་བྱེད་དགོས་མི་འདུག་ར། གཞན་མ་མེ་ཏོག་འདྲའི་ཤར་རྒྱུ་དེ་ཚོ་ཉོས་བཞག་ན་ཉི་མ་གཉིས་གསུམ་ཧབ་ཏ་གཅིག་དེ་འདྲའི་ནང་ལ་མེ་ཏོག་འཕྲོ་བརླག་འགྲོ་གི་འདུག་ཨ་ནི་གཡུག་ཡ་རེད་ཤག་དེ་ལ་ད་དེ་ཚོ་དེ་འདྲའི་སྙིང་རྗེ་མོ་དེ་ཉོས་འདུག་ཡ། དེ་འདྲའི་ཉོས། ཨ་ནི་ངས་དེ་ལ་བཞག་བཞག་ཡིན་པ། ཨ་ནི་དེའི་མེ་ཏོག་དེ་ རྫུན་མ་རེད། ངས་འདི་ནང་ལ་ཆུ་བླུགས་བཞག་ཡ། ཆུ་མ་བླུགས་ན་མི་འདུག་ཡང་པོ་ར་མ་རིལ་འགྲོ་གི་འདུག་འདི་གུ་ལབ་འདི་ཡ་དེ་གང་འདྲ་སྙིང་རྗེ་མོ་འདུག་ད། ལྟོས་ཨ། འདི་ཚང་མ་རྫུན་མ་རེད་ད། གང་འདྲ་ཡག་པོ་འདུག་ངས་ཆུ་བླུགས་ནས་བཞག་བཞག་ཡ། འདི་འདི་ལྡབ་ལྡབ་བཏང་གཙང་མ་འགྲོ་བཟོས་ཡོད། འདི་ཕྱི་ནང་མི་གང་འདྲ་སྙིང་རྗེ་མོ་འདུག་ད། ཨ་ནི་ངས་ག་ཅེ་ཨ་ནི་འདི་རྒྱབ་འདི་ཡོད་ད། འདི་རྒྱབ་འདི་ཡོད་པ་ནི་རྫུན་མ་རེད། ངས་གང་མི་ཨ་རྒྱ་ཉོས་རེད། ད་དེ་མེ་ཏོག་དངོས་གནས་འགྲོ་མི་འདུག་གུ་ལབ་དེ་ཚོ་སྐྱེ་རོགས་བྱེད་ད། འདི་ཨོར་ཀིཌ་འདི་འདུག་ཨ། ད་འདི་འདི་དང་འདི་མ་ནི་པི་ལན་རེད། ཨ་ནི་འདི་བ་ནི་དངོས་གནས་རེད། འདི་དངོས་གནས་འདི་དངོས་གནས་རེད། དངོས་གནས་རེད། ཨ་ནི་དེ་ཚོ་འདི་དང་འདི་ཚོ་གཉིས་འདི་བྱས། ཨ་ནི་འདི་ཕ་གི་འདི་བྱས། དེ་ཚོ་ཕེག་རེད། དངོས་གནས་མ་རེད། འོ་འདི་བྱས། ཨ་ནི་ད་རེད་རེད། ད་ནང་ནས་གཙང་མ་བཟོས་བཟོས་ཚར་རེད་རོ་རེད། ད་གཙང་མ་རོ་རེད། ད་ཝེ་ཀིའུམ་ཏེ་སི་བཏང་ན་མ་གཏོགས་གཞན་པ་གཙང་མ་རེད། ཨ་ནི་ད་ལྟ་ངེད་ཀྱི་ཤིན་ནི་ཅ་ལག་ཁ་ཤས་ཤིག་མངགས་ཡོད་ར། ངེད་ཀྱི་ཤིན་ནི་ངེད་ཀྱི་ཅ་ལག་མངགས་རྒྱུ་ཁ་ཤས་ཤིག་མངགས་ཡོད་ར། ད་ད་ལྟ་དེ་ནེག་སི་ཝིག་གི་གཟའ་ལྷག་པ་དུ་བ་སླེབས་རེད་ཤག་ཨ་ནི་འོ་དེ་ངས་ག་རེ་མངགས་ཡིན་ལབ་ན། ནང་གི་ཌེ་ཀོ་རེ་ཤན་མངགས་ཡིན་པ། ནང་གི་ཨེ་འདྲས་ངས་ཁྱོད་རང་ཚོ་སླེབས་ཀྱི་ར། ངས་ཨན་བོག་སིང་བྱས་ནས་སྟོན་དགོས་ར། ངས་མང་ཆེ་རོ་ཅིག་ངས་ནང་གི་ཌེ་ཀོ་རེ་ཤན་མངགས་ཡིན་པ། ཨ་ནི་འོ་དེ་ད་ཕལ་ཆེར་སང་ཉིན་ནེག་སི་ཝིག་གི་གཟའ་ལྷག་པ་དང་སླེབས་ཤག་ཨ་ནི་གཟའ་ལྷག་པ་ནི་ང་གུང་སེང་ར། ལྷག་པ་ལས་ཀ་འགྲོ། ཨ་ནི་ང་གུང་སེང་ལྷག་པ་ཕུར་བུ་པ་སངས་ང་ལོ་གསར་ཉི་མ་གཉིས་དགོངས་པ་ཞུས་ཡོད་ར། ཨ་ནི་ཉི་མ་གཉིས་ང་ཕྱི་ཟླ་ནས་ང་རང་གི་ཀོན་ཊེག་ནང་ལ་ཡོད་རེད། ང་ལོ་གསར་ལ་ཉི་མ་གཉིས་ང་ལ་དགོངས་པ་རག་གོ་ར། ཨ་ནི་འོ་དེ་གཉིས་བྱས། ཨ་ནི་འོ་དེ་ཨན་བོག་སིང་བྱས་ཏེ་ངེད་ཀྱི་ད་ལྟ་ཅ་ལག་སླེབས་ཀྱི་རེད་བ། ངས་ཤིན་ནས་ཅ་ལག་ག་རེ་མངགས་བཞག་འོ་དེ་ངས་ཁྱོད་ཚོ་ཨན་བོག་སིང་བྱེད་དགོས་ར། ཨ་ནི་འོ་དེ་མང་ཆེ་རོ་ཅེ་ནང་གི་ཌེ་ཀོ་རེ་ཤན་བྱེད་དུ་རེད། ངེད་ཀྱི་ད་ཨེ་འདྲས་དེབ་དེ་འདྲ་འདུག་ཨ། ནིའུ་ཡོག་པེ་རིས་ཧྥ་རན་སི་ལ་དེབ་དེ་རྫུན་མ་དེ་འདྲ་འདུག་ཨ། བག་ཚ་རོ་ཅེ་འདུག་ཨ། འོ་དེ་འདྲས་དྲུག་རེ་ཅིག་མངགས་ཡིན་པ་ཌེ་ཀོ་རེ་ཤན་བྱ་བྱེད་དུ། ཨ་ནི་འོ་འདི་སྙིང་རྗེ་མོ་ད་དེབ་དངོས་གནས་འདྲ་བོ་བྱས། འདི་ག་ལ་མེ་ཏོག་འདྲ་བོ་ཅིག་བཞག་སྙིང་རྗེ་མོ་མཐོང་ད། ང་འོ་དེ་མི་མང་པོ་གི་ཡུ་ཊུབ་ནང་ལ་མཐོང་སོང་གི། ཨ་ནི་འོ་དེ་ང་རྣ་བ་དཔེ་འགྲོ་སོང་། ཨ་ནི་གོང་ནས་ཁེ་བོ་རུ་དོ། ཨ་ནི་ངས་ཌེ་ཀོ་རེ་ཤན་བྱས་ཆོད་དུ་ནང་ནས་ནང་ལ་མངགས་ཡིན་པ། འོ་དེ་ངས་ད་ཅ་ལག་སླེབས་དང་ངས་ཅ་ལག་ག་རེ་ག་རེ་སླེབས་ཤག་ངས་ཁྱོད་རང་ཚོ་སྟོན་གྱི་འདུག་བྱེད་གོ། འོ་འདི་གཅིག་བྱས། ཨ་ནི་ང་ག་རེ་བྱེད་དགོས་བསམ་སོང་ལབ་ན། ཨ་ལས་འདི་མེ་ཏོག་འདི་རྫུན་མ་རེད། འདི་མེ་ཏོག་འདི་རྫུན་མ་རེད། སྙིང་རྗེ་མོ་ད་འདི་ངས་འདི་དང་འདི་ཚོ་ཚང་མ་ཨ་རྒྱ་ནས་ཉོས་ཡིན་པ། འདི་བ་ནས་ཨ་རྒྱ་ནས་ཉོས་ཡིན། ཨ་ནི་མེ་ཏོག་འདི་ཚོ་ཚང་མ་ཨ་རྒྱ་ནས་ཉོས་ཡིན། མེ་ཏོག་འདི་ཚོ་དཀར་པོ་ཅིག་སྙིང་རྗེ་མོ་རེད་དེ། ཨ་ནི་ངས་ག་རེ་བསམ་སོང་ལབ་ན། བྱས་ནས་ང་གི་ཤིན་ནི་ངེད་ཀྱི་དེབ་རྫུན་མ་འདྲ་བོ་དེ་ཌེ་ཀོ་རེ་ཤན་དེབ་དེ་དྲུག་རེ་ཅིག་མངགས་ཡོད་ར། ཨ་ནི་ངེད་ཀྱི་བསམ་པ་ལ་དེ་ལ་དོ་དེབ་གསུམ་དེ་དེ་ལ་བཞག་དེབ་གསུམ་དེ་དེ་ལ་བཞག་ཨ་ནི་འདི་སྒང་ལ་མེ་ཏོག་ཅིག་བཞག་འོ་བསམ་སོང་། དེ་འདྲ་ར་མེ་ཏོག་ཅིག་དེབ་གསུམ་དེ་བཞག་འདི་སྒང་ལ་མེ་ཏོག་བཞག་ཨ་ནི་ཡང་ཅོ་དེབ་གསུམ་ཅིག་ཡོད་ར། འོ་དེ་ངེད་ཀྱི་ང་རང་གི་བསམ་ཚུལ་ལ་ད་འོ་དེ་དེབ་དེ་ངེད་ཀྱི་འདིའི་ཊེ་བལ་དེ་ལ། འདི་ཊེ་བལ་དེ་ང་ཚོ་མང་ཆེ་བེད་སྤྱོད་བཏང་གི་ཡོད་ར། དེ་བེད་སྤྱོད་ཞེ་དྲག་བཏང་གི་ཡོད་མ་ར། ཨ་ནི་མེ་ཏོག་དེ་ཚོ་ཏོག་ཙམ་ཡར་མར་བཞག་ཨ་ནི་དེ་ལ་དེབ་གསུམ་དེ་ངས་དེ་ལ་བཞག་ཨ་ནི་དེ་སྒང་ལ་མེ་ཏོག་ཅིག་བཞག་བྱས་ནས་ཌེ་ཀོ་རེ་ཤན་བྱས་ནས་བཞག་འོ་བསམ་སོང་། གསུམ་དེ་དེ་ལ་བཞག་འོ་བསམ་སོང་། འོ་འདྲ་བོ་རེད། ད་དེ་ཚོ་དེ་ང་ག་ཅེ་བར་འདྲ་བོ་རེད། ད་ག་ལབ་དགོས་རེད། ཨ་རག་བཞག་ས་འདྲ་བོ་ཡ། དེ་ཚོ་གསུམ་བྱས། འདི་དངོས་གནས་བྱས་ན་བར་ག་ཅེ་རང་རེད། འདི་ཁྲུས་འགྲོ་ཡ་དོ། ང་ཚོ་ཀེ་རེག་ལིསི་ནས་རག་རེད། བློ་བཟང་གིས་ཀེ་རེག་ལིསི་ནས་ཁྱེར་ལེ་རེད། ང་ཚོ་ཨེ་འདྲ་ཡོད་ཨ། འདི་ནང་ལ་ཨ་རག་འདི་ཚོ་བཞག་ཨ་ནི་ཁྲུས་འཁོར་ལོ་འཁོར་ལོ་ཅན་ཁྲུས་འགྲོ་ཡ་བྱས་འོ་དེ་རེད། འདི་ང་ཚོ་གི་ངས་ཨེ་འདྲ་བཟོས་བཞག་མ་བར་དེ་ངས་ཨ་རག་འདི་ཚོ། འདི་ཚོ་ང་བཏུང་གི་མ་རེད། ད་ཡང་ཝིས་ཀི་རེད་ད་འདི་ཚོ། ཡིན་ནའི་ཉོས་ནས་བཞག་བཞག་གི་ཡ། ཌེ་ཀོ་རེ་ཤན་འདྲ་བོ་བྱས། ཨ་ནི་མཚམས་མཚམས་ཡང་མིའི་ལོ་གསར་དང་དུས་ཆེན་དེ་འདྲ་སྐབས་ལ་ཝིས་ཀི་བཏུང་གི་དེ་འདྲ་ཡིན་ན་ཡང་བཏུང་ན་འགྲིག་གོ། རེཌ་ལེ་བལ། འདི་རེཌ་ལེ་བལ། འདི་རེཌ་ལེ་བལ་འདི་དང་། ཨ་ནི་འདི། འདི་བྷྲེན་ཌི་བྱེད་དོ། འོ་དེ་ང་ཚོ་ཁ་སང་ཧྥ་རན་སི་ལ་འགྲོ་དུས་ཙམ་པ་ལ་ཌིའུ་ཊི་ཧྥི་རི་ནས་ལབ་གི་ད། འོ་དེ་ནས་ཉོས་ཡོད་རེད་བློ་བཟང་གིས། འདི་དང་འདི། འདི་རེཌ་ལེ་བལ་འདི་དེ་ང་ངེས་མ་ཡོད། འདི་བྷི་ལེག་ལེ་བལ་རོ། ཨ་འདྲས་བཞག་བཞག་ཡོད། ཨ་ནི་ངེད་ཀྱི་གི་ལཱས་འདི་ཚོ་ཚང་མ་ཨ་འདྲས་ཀ་ལར་ཕུལ་གི་ལཱས་འདྲ་བོ་འདི་ཚང་མ་ཁ་སང་གི་བཀྲུས་ཚར་ཡིན་པ། ཚང་མ་བཀྲུས་ནས་གཙང་མ་བཟོས་ནས་བཞག་ཡིན་ར། གི་ལཱས་གང་བྱུང་མ་བྱུང་འདི་འདྲ་འདུག་ཨ། དེ་གི་ལཱས་གཞན་པ་བྱས། ཨ་ནི་འདི་ཝའིན་གི་ལཱས་པའི་ཀ་ལར་ཡོད་ཡོད་ཡ། ཨ་ནི་འདི་གི་ལཱས་གཞན་པ་རེད་ཡ། འདི་གི་ལཱས་དེ་གཞན་པ་རེད། འདི་གི་ལཱས་དེ་སྙིང་རྗེ་མོ་རེད། འདི་དོ་ཨེ་འདྲས་ཨེ་འདྲས་ཊའིབ་ཤོག་ཀ་ལར་ཕུལ། ཨ་ནི་ང་ཡང་ཨེ་འདྲས་འདྲ་བོ་ཌེ་ཀོ་རེ་ཤན་བྱས་དང་དེ་ཚོ་ལ་ང་དཔེ་དགའ་བོ་ཡོད་ར། ཨ་ནི་འོ་འདི་རེད། འདི་ངེད་ཀྱི་འདི་ད་ཡང་ལག་དེ་ཚོ་ར། འདི་ངེད་ད་ཡང་ལག་འདི་འབར་གྱི་ན་མེད་ན་ཅིག་ལྟ་བ། བེ་རི་བཟོ་ས་ཡིན་ཟེར། འདི་ང་ཨའུཊ་བཏང་ཡིན་པ། ཡང་ལ་དུ་ཚང་མ་གཅིག་བཞག་གཞན་པ་གཅིག་ལ་བཞག་ནས་དེ་ལ་ང་དེབ་དེ་བཞག་ཡིན། ཌི་ཛའིན་བྱས་དེབ་དེ་ཡོད། འོ་འདི་བཞག་ཡིན། འདི་ཚ་ཚ་མང་པོ་སྤེལ། ཌེ་ཀོ་རེ་ཤན་བྱས་འདི་ལ་ང་དགའ་པོ་ཡོད་དེ་ཞིག་ཚང་མ་མར་རིལ་དེ་བཞག་ལོ་ཞིག་འདི་དེ་བཞག་མར་བཞག་དེ་ཌི་ལན་ག་ཅིག་སྔོན་མ་ཨ་མ་དེ་ང་ལ་ཀ་ལེན་ཌར་ཁོ་ནི་བཟོས་སྤྲད་འདུག་སྤུ་གུ་ག་ཅིག་ལོ་རྟག་པ་དེ་རྫོགས་སོང་ད་དེ། ད་དེ་ན་པར་འདུག་བ་ཅིག་ངས་བཞག་ཞོག་གཞན་པ་ངས་གཡུག་བཞག་བསམ་སོང་། ཚ་རུ་ཚ་རུ་མང་པོ་འདུག་ད་འདི་རྗེས་ང་གཙང་མ་བཟོས་ཡིན། बाद में साफ करना पड़ेगा ये लोग। ཚང་མ་འདིར་བཞག་ཡོད། མོ་བ་ཡོད་འདུག་ཚང་མ་གཡུག་ཡིན་བྱས་ནས། ཨ་ནི་ཨེ་འགྲོ་རེད། འདི་ང་སྔོན་མ་སྦྱིན་བདག་དང་འགྲོ་དུས་ཙམ་པ་ལ་ང་ཚོ་ནོར་ཕོག་འགྲོ་ར་བིཆ་ལ། འདི་ནི་རྡོ་དུ་འགྲོ་རྒྱུ་གྲུ་ནི་ཁྱེར་ལ་དེ་བཞག་ཡོད། ཌེ་ཀོ་རེ་ཤན་ཨེ་འདྲ་བྱས། ཨ་ནི་འདི་ཡག་བྱས། འདི་ངས་ཀྱི་ལོ་གཉིས་གསུམ་འགྲོ། དེ་ཚོ་དེ་ང་དེ་རང་བཞག་བཞག་དགོས། ཁ་ཅིག་ལ་ན་ཁྲིས་མཱས་ཀྱི་ཉོ་རྒྱུ་ར་ཌེ་ཀོ་རེ་ཤན་དང་མཉམ་དུ། འོ་འདི་བྱས། འདི་ང་སྔོན་མ་འདི་མེན་ལ་འགྲོ་དུས་ཙམ་པ་ལ་ཉོས་ཡིན་པ། འདི་བྱས། ཨ་ནི། འོ་འདི་མེ་ཏོག་འདི་རྫུན་མ་རེད། འདི་མེ་ཏོག་འདི་རྫུན་མ་རེད། འདི་དཀར་པོ་ཞིག་འདུག་མེ་ཏོག་གཉིས་འཇོམས་སྤོས་རེད། ད་ངས་སོབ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 ་བྱས་ནས་ག་འདྲ་གཉིས་འཇོམས་མི་འདུག་འདི་ཚོ་ཞེ་དྲག་རྙིང་པ་ནི་ལྗིད་མོ་བྱས། རྙིང་པ་ནི་ལྗིད་མོ་བྱས། ཨ་ནི་འདི་འདུག་ཁ་ལོ་རེད། ཞེ་དྲག་ཊེག་ཀེར་བྱེད་དགོས་མི་འདུག་འདི་བྱས་ང་འདི་ན་ཆུ་དེ་ཆུ་བླུག་དགོས་ས་རེད། ཨ་ནི་ལྗིད་པོ་ཚ་སྟེ་ར། ཧོན་འགྲོ་རེད། ཨ་ནི། ང་ཡ་སྤྱིར་བཏང་ནས་འདི་ཌེ་ཀོ་རེ་ཤན་བྱས་དང་འདི་ཚོ་ལ་ང་དེ་དགའ་པོ་ཡོད་ར། ཌེ་ཀོ་རེ་ཤན། བི་ཊ་མིན་དེ་ཚོ་ཚང་མ་དེ་ཤར་ཤར། དེ་ཚོ་ཚང་མ་མལ་ཊི་བི་ཊ་མིན་དེ་ཚོ་རེད། སྨན་མང་པོ་ཡོད་ད་དེ་ལ། འདྲ་བྱས། ཨ་ནི་ཡང་ད་དེ་ཚོ་ད་དེ་ཚོ་བ་དེ་ཚོ་ཚང་མ་ད་ང་ཚོ་ཨེ་འདྲ་རང་བཞག་ཡ་རེད། ང་ཚོ་གོ་ཡ་དེ་ཚོ་རེད། ད་ང་ཕ་གི་དེ་མུབ་བྱས། ཨ་ནི་ཕ་གི་དེབ་དེ་བཞག་ཡིན་པ། དེབ་དེ་བཞག་དེབ་དེ་སྒང་ལ་འདི་མེ་ཏོག་དེ་བཞག་ཡིན། དངོས་གྲུབ་རེད། ཨ་ནི་དེ་ངེད་ཀྱི་ཨ་ཡ། དེ་བེད་རུམ་ལ་ངེད་ཀྱི་སི་ནེག་པི་ལན་ཅིག་བཞག་རེད། དེ་དོ་དེ་དངོས་གནས་རེད། བློ་བཟང་ཉེ་དེ་བཞག་ཨ་ནི། འདི་ཚོ་དེ་ང་ཞེ་དྲག་ཞེ་དྲག་གལ་པོ་བྱེད་ཀྱི་མེད་ར། ཨ་ནི་མི་ཞེ་དྲག་ཉན་མཁན་ཡོད་མ་རེད། ཨ་ནི། འདི་འོག་ལ་བཞག་ཤོག་འདི་གར་བེ་ཇི། ཨ་ནི་འདི་མེ་ཏོག་འདི་པ་ནི་རྫུན་མ་རེད། མེ་ཏོག་རྫུན་མ་འདི་འདྲ་ཡོད། འདི་སྐོར་མེད་འདི། འདི་མེ་ཏོག་འདི་དོ། འདི་མེ་ཏོག་འདི་རྫུན་མ་རེད། སྙིང་རྗེ་མོ་རེད་དེ། དོ། དེ་སི་དབ་ཏག་བཏང་། ཐལ་ལ་རེད་ན་དེ་སི་དབ་ཏག་བཏང་ཡིན་ན་སྙིང་རྗེ་མོ་རེད། མེ་ཏོག་དོ། ངས་མེ་ཏོག་དངོས་གནས་འདྲ་བོ་རླུང་འདྲ་ཤར་རེད་དེ། སྙིང་རྗེ་མོ་རེད། དེ་ཚོ་པར་དེ་ཚོ། དེ་སྐོར་ངས་སྟོན་ཟེར། དེ་ཡོད་ན། མཐོང་གི་འདུག་འདི། འདི་སྙིང་རྗེ་མོ་རེད་དེ། འདི་ངེད་ཀྱི་ཧོམ་གུཌ་ནས་ཉོས་ཡིན་བསམས། ཌེ་ཀོ་རེ་ཤན་ངས་ལ་ཟ་ང་ཌེ་ཀོ་རེ་ཤན་བྱས་དེ་དགའ་པོ་ཡོད་ལ་ཟ་སྙིང་རྗེ་མོ་མི་འདུག་ཨི་སི་ཊར་ཉིན་མོ་འདི་ཉོས་རེད། ངས་ཉི་མ་ཉི་མ་ད་ལོ་ལ་སི་ཊི་ཡར་ཉོས་ཡོད། ཧོམ་གུཌ་ནས་ཉོས་རེད། སྒོར་མོ་8་རེད་དེ་འདྲ་ཅིག་ལ། འདི་ཨེ་འདྲ་བྱས་ནས་བཞག་ཨེ་འདྲ་ཨེ་འདྲ་བྱས་ནས་བཞག་འོ་ཟེར་བ་ནི་འདི་ཨ་ནི་འདི་ཨེ་འདྲ་བྱས་ནས་བཞག་ཨ་ནི་བློ་བཟང་ཨ་ཅག་གིས། བློ་བཟང་ང་ཚོ་གཉིས་ལ་ཇ་བོད་ཇ་ཞོགས་ཀ་རྟག་པར་ཁྱེར་ཡོང་གི་རེད་དེ། བློ་བཟང་ནང་ལ་ཉལ་ཏེ་བཞག་ར། ང་རང་ང་ཞིག་གཏོང་ཡ་ཡིན། ཨ་ནི་འོ་དེ་འདྲ་རེད། ད་དེ་རིང་ངའི་བི་ཌིའོ་ཏོག་ཙམ་ཅིག་ཡ་སི་མ་སི་འདྲ་བོ་ཏོག་ཙམ་བཟོས་བཞག་ཡིན་པ། ད་ང་ཀུར་ཏི་ང་གོན་ཡིན་པ་དང་ད་དེ་ཞིག་དཔེ་གྲང་མོ་དཔེ་དེ་ཕྱི་ལོགས་ལ། ཨོ་བྱིའུ་ཚོ་ཁ་ལག་ཟ་ངས་ལས་ཤ་ངས་བྱིའུ་ཚོ་ཁ་ལག་ཟ་ག་ལས་ཤ། དེ། ཁ་ལག་བླུགས་ར་ཁ་ལག་ཟ་ག་ལས་ཟ་ཤ། གནམ་གཤིས་ད་ད་ནས་བལྟས་ཟིན་ནས་གནམ་གཤིས་ཡག་པོ་ཆགས་ཡོད་ས་རེད། གྲང་མོ་དེ་འདུག་ར་ཉི་མ་ཡོད་ཤར་ཤ། ད་ཕལ་ཆེར་ནེག་སི་ཊི་ཝིག་དེ་བར་གནམ་གཤིས་ཡག་པོ་ཆགས་ཡོད་རེད་ཤག 50་པུ་ར་52 51 50་དེ་འདྲ་རེད་ཤག་དེ་ཁ་ལག་ཟ་ག་ལས་དེ་ཤག་ཕྱི་ལོགས་ནང་ལ་བསྡད་ནས་ཕྱི་ལོགས་ལ་ལྟ་ན་མི་འདོད། གནམ་གཤིས་ཡག་སྐྱིད་མདོག་ཨོ་ཐུང་ད་ད་ཉི་མ་ཤར། རླུང་བུ་སིར་སིར་རོ་རྒྱབ་ཅིག་ད་རླུང་བུ་འདི་སྐྱོ་པ་རིང་ཡོད་རེད། འོ་འགྲོ་རེད། ད་ད་ལྟ་བློ་བཟང་ལངས་ན་ཨ་ནི་ང་ཉལ་ས་དེ་ཉལ་ས་དེ་བཟོས། ཉལ་ས་དེ་བཟོས་ཨ་ནི། བོད་པ་གི་ཁྲོམ་ས་དེ་ལ་ཅིག་ལྟ་ག་འགྲོ་ཡིན་པ་བྱས་ནས་ང་རང་དེ་བྱས་ནས་གསང་སྤྱོད་དེ་གཙང་མ་བཟོས། བཀྲུས་དེ་བཀྲུས་མེད། ཨ་ནི་ཁ་སང་དེ་རྩམ་པ་ཟ་ར་ཟ་ཟ་ཟ་བཞིན་རྩམ་པ་པུ་ར་རྫོགས་ཤར་བ། ད་ཡང་དེ་སྒང་ནས་རྩམ་པ་ཏག་ཏག་ང་རྒྱང་ཆུ་ར་དེ་བླུགས་བཞག་ཡིན་པ། ང་དེ་དེ་ག་དུས་ནས་དེ་ཊེ་བལ་སྒང་ལ་དེ་བཞག་རྒྱུ་ཡ། ཁ་ཅིག་ན་ང་ཞོགས་ཀས་རྟག་པར་ལས་ཀ་འགྲོ་དུས་ཙམ་པ་ལ་ཇ་སྔ་མོ་ཇ་སྔ་མོ་བཟོས། ཨ་ནི་ད་གིན་ད་གིན་ཞོགས་ཀས་དེ་ཇ་ཐུག་བལྡགས་ཚར་ཏེ། ཞོགས་ཀས་རྟག་པར་མི་འདོད་ལས་ཀ་འགྲོ་དུས་ཙམ་པ་ལ་ཇ་ཐུག་མ་གསུམ་བཞི་བླུགས་ར་ཨ་ནི་བཏུང་། ཨ་ནི་ལས་ཀ་འགྲོ་ཞོགས་ཀས། ཨ་ནི་བློ་བཟང་ཨ་ཅག་དང་ཇ་བེ་ཇ་ཁྱི་ལས་ས་འོན་ཏེ་རེད། ཁ་རེ་དེ། ཨ་ལས་ངས་ཁ་ད་ཅིན་ལ་ས་ངས་ཤིན་ལ་ཅ་ལག་ཌེ་ཀོ་རེ་ཤན་བྱས་ཏེ་ང་ཡིན་ལ་ས། འོན་ཏེ་ཁོ་ཚོ་out of delivery ལ་ས། Out of delivery ས་ཅིག out of delivery ལ་ར་མེད་ནས་འདི་རེད་ད་རེད། ཊེ་རེག་བྱས་ན། Your package is out of delivery, so please ensure your phone is handy, so. Okay. Out of delivery ལབ་ན་ཕེབ་རི་གི་ཏ་རིག་21་རེད་བ་དེ་རིང་། ཏ་རིག་23་སྟོན་གྱི་འདུག་མར་ཕེབ་རི་གི་ཏ་རིག་23་ནས་མར་ཆི་གི་ཏ་རིག་4་འདི་ནང་ལོགས་ལ་སླེབས་ཀྱི་རེད་ལབ་ཤག arriving between། ཡིན་ན་ཁོང་ཚོ་གི་ཏ་རིག་20་ཨེ་འདྲ་དུས་ཚོད་འདྲ་པོ་ཅིག་ཁོང་ཚོ་གི་སྤྲད་བཞག་འདུག་ཡིན་ན་ཁོང་ཚོ་སླེབས་ཏེ་out of delivery ནས་ལབ་ན་ཕལ་ཆེར་སང་ཉིན་མིན་ན་གནངས་ཉིན་དེ་བ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ངས་ཁ་ཆེ་ལབ་ན་དུས་ཚོད་ཉི་མ་གཅིག་གཉིས་སྔོན་ལ་སླེབས་ཀྱི་འདུག་ངས་ཀྱི་ཌེ་ཀོ་རེ་ཤན་ཅ་ལག་འདི་ང་ར། འོ་དེ་ངས་སླེབས་ན་ངས་ཁྱོད་རང་ཚོ་ལ་སྟོན་གོ། ཨ་ནི་འོ་དེ་སླེབས་ན་ངས་ཁྱོད་རང་ཚོ་ལ་སྟོན། ཨ་ནི་འོ་འདྲ་རེད། ཨ་ནི་ད་ད་ལྟ་ད་ངས་ཞོགས་ཀས་བི་ཌིའོ་གང་ཐུབ་ཐུབ་ང་རང་གི་ད་དེ་ཞིག་བཟོས་བཞག་ཡིན་པ། ཨ་ནི་ད་ལྟ་འདི་རྗེས་ལ་བ་ནས་ང་ཚོ་ད་ཕར་འགྲོ་ན་འགྲོ་ཚུར་སླེབས། ཨ་ནི་དགོང་དག་ད་ད་ཅི་ལབ་ཡོད་ན་ཞིག་རེད། འདི་ག་རེ་བྱུང་འདུག་ད་ད་གི་དེ་བྱུང་། ཨ་ནི་འགྲོ་ཡ་རག་ན་ཨ་ནི་ངས་ཚོ་ཕར་སླེབས་བི་ཌིའོ་ཊེ་བལ་ལྟ་ས་དེ་ལ་ན་བོད་པ་གི་ཊེ་བལ་ལྟ་ས་ཅིག་ཕ་གིར་སླེབས། ཨ་ནི་ཕ་གི་ལ་ཅ་ལག་དེ་ཚོ་ཚང་མ་མིག་ལྟ་ག་འདྲས་འདུག་ཨ་ནི་འགྲིག་ཤག་བསམ་ན་ཨ་ནི་པེ་ཤ་སྤྲད། ཨ་ནི་ཊེ་བལ་འཁྱེར་སླེབས་ཡ་ཡིན། ཨ་ནི་ཊེ་བལ་དེ་ནང་ལ་འཁྱེར་སླེབས་ན་ངས་ཁྱོད་རང་ཚོ་ལ་སྟོན་དགོས་ར། ཊེ་བལ་དེ་ག་འདྲས་འདུག་ཚང་མ་སྟོན་དགོས། ཨོ་ཁེ། ཨ་ནི་ད་ལྟ་ཁ་སང་རིང་ག་ལ་ངས་ད་བཞག་བཞག་གོ་ར། ཨ་ནི་ད་ལྟ་ང་ཏོག་ཙམ་ཡ་མ་དེ་ཙག་ཙིག་རོ་ཏོག་ཙམ་ཅ་ལག་ད་ལྟ་བྱེད་ཡ་ལྷག་དེ་ཡོད་ར། འོ་དེ་ཚོ་ཏོག་ཙམ་བྱེད། ཨ་ནི་བློ་བཟང་ཡར་ལངས་ན་ང་ཉལ་ས་དེ་ཚོ་ཚང་མ་བཟོས། ཀམ་པི་ལིཊ་བྱེད། ཌ་སི་ཊིང་བྱེད། ཨ་ནི་ཁོ་ལ་ཇ་འགྲོ་གཏོང་བྱེད། ཨ་ནི་ང་ཚོ་ཕ་ད་ང་ལྟ་ག་འགྲོ་དགོས་བསམ་ཅར་ཆི་ག་དེ་ལ་ཡོད། ཨ་ནི་དགོང་དག་ཊེ་བལ་ལྟ་ག་འགྲོ་ཡ་དེ་བློ་བཟང་ཨ་ཅག་ལ་ང་བྱུང་ན་རོགས་པ་བྱེད་རོགས་བྱེད་ཡ་ལ་ཡིན་པ། ག་ཅི་ལབ་ན། ཁོ་ཚོ་མི་ཧ་གོ་ར། ཁོ་ཚོ་བལ་ཡུལ་ལ་དེ་ནི་ཅ་ལག་དེ་ཚོ་ག་འདྲས་ཡོད་མེད། ཀོ་ལི་ཊི་ག་རེ་ཡོད་མེད་དེ་ཁོ་ཚོ་ཧ་གོ་དོ། བློ་བཟང་ཨ་ཅག་ལ་བྱུང་ན་ང་དགོང་དག་དུས་ཚོད་རག་ན་ང་རོགས་པ་བྱེད་རོགས་བྱེད་ཡ་ལ་ཡིན་པ། ལྟ་འོ་ས་ལྟ་གི་དེ་བྱེད་འོ་ས། ཨོ་ཁེ། ད་ངས་ག་ཅིག་དེ་ག་ས་DJI ག་ཅིག་བེ་ཊི་རི་བ་ནི་རྫོགས་ཤག་ར། ཨ་ནི་ངས་ཁྱོད་རང་བེ་ཊི་རི་ཅར་ཇི་བྱེད་དགོས་དོ་དང་པོ་དེ་ལ། ཨ་ནི་བེ་ཊི་རི་བ་ནི་ཅར་ཇི་བྱེད། ཨ་ནི་ག་ལ་འོ་རེད། ཨ་ནི་རྗེས་ནས་ང་དེ་ནས་མར་འགྲོ་དུས་ཙམ་པ་ལ་ཨ་ནི་ངས་སྟོན་དགོས་ར། ཨོ་ཁེ། ཨ་ནི་stay tuned. Hello. ང་ཚོ་གྲ་སྒྲིག་ཆགས་ནས་མར་ཐོན་འགྲོ་གི་ཡོད། ད་ལྟ་འདི་བོད་པ་གི་ཨེལ་མོ་སི་ལ་བོད་པ་གི་ཁྲོམ་བཀྲམ་ས་ཞིག་འདུག་ད་གིན་ང་འགྲོ་གི་ཡིན་ལབ་སོང་། འོ་ད་འགྲོ་བསྡད་ཡོད། གད་སྙིགས་མ་གཡུག་ཡས་མ། གད་སྙིགས་ཕེག་གེ། ཕེག་ན་བར་ཡོད། གྲང་མོ་དང་གྲང་མོ་ཡོད་ཡོད། ཉི་མ་བྷ་རའིཊ། ཉི་མ་बहुत ब्राइट है। དེ་སྐོར་ན་གད་སྙིགས་ཡོད། ཤ་ཤ། མ་ཛར་སི་ཡོད་ཤེས་མ། ཉི་མ་ཉི་མ། ང་ཚོ་ཁ་ཐུག་འགྲོ་ཡ་ར། ཁ་ཐུག་འགྲོ་ཡ་ར། ཡུ་སེ། ང་ཚོ་ནང་ནས་མར་ཐོན་ནས་འགྲོ་དུས། ནང་ནས་མར་ཐོན་ནས་གོམ་པ་རྒྱག་ནས་འགྲོ་ཡ། ཨེལ་མོས་གི་དེ་ཕ་གི་དེར་རེད་དོ། གནམ་གཤིས་ཨོ་ཙི་འདུག་གྲང་མོ་དེ་འདུག་ར། ཡིན་ན་བས། གྲང་མོ་དེ་འདུག་ཡིན་ན་བས་ཉི་མ་ཤར་འདུག་ཨོ་ཙི་འདུག་ང་ནི་འདི་སྐོར་དུ་ཕན་ཏེ་བློ་བཟང་རྒྱབ་ལ་སླེབས་ཤག་དཔེ་བོད་པ་ག་ཅིག་ཁྲོམ་བཀྲམ་ས་དེ་དེ་རིང་རེད་ལ་སོང་། ག་རེ་འདུག་ཅིག་ལྟ་འགྲོ། ཨ་ནི་དེ་ཨམ་ཆི་ཁོང་ཚོ་སླེབས་ཡོད་ས་ཨ་ཅེ་འགྲམ་ལ་ར། བྱས་ནས་ང་ལ་དེ་ཆང་ཁུག་ཁྱེར་ཡོད་ལེན་ག་ཤོག་ལ་སོང་། ཁ་སང་གི་ཆང་། ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་ནང་ལ་སླེབས་ཚར་ཟིན། ད་གིན་ཞོགས་ཀས་ང་ཚོ་བོད་པ་གི་ཁྲོམ་ས་ཞིག་འདུག་ཨ། འོ་འདི་ལ་ལྟ་ག་འགྲོ་ཡིན་ར། ཁྲོམ་མང་པོ་མི་འདུག་ཚོང་ཁང་བཞི་ལྔ་མ་གཏོགས་མི་འདུག་ར། ཞེ་དྲག་མི་འདུག་སྔོན་མ་བོད་པ་སྤྱི་ཁང་ནང་ལ་ཡོད་ཀྱི་འགྲོ་གི་མེད་མ་རེད་ཤག་ར། ཨ་ནི་དེ་ག་ལབ་དགོས་རེད། ཆུང་ཆུང་ཞིག་མ་གཏོགས་མི་འདུག་ཚོང་ཁང་ཁ་ཤས་ཤིག་འདུག་ཨ་ནི་ང་རང་དགོས་ཡས་དེ་མེན་དེ། ཕྱུ་ར་དང་གྲོ་མ་དང་དེ་ལྟ་ག་འགྲོ་ཡིན་པ། ཨ་ནི་ཁ་ཟས་བླུགས་ས་དེ་འདྲ་གཏན་ནས་མི་འདུག་ཁྲོམ་ཞེ་དྲག་མི་འདུག་ཨ་ནི་ང་ཚོ་སྐོར་ར་ཏོག་ཙམ་བརྒྱབ་བྱས། ཨ་ནི་ དེ་ནས་ཕར་ང་ཚོ་ཨ་སུ་ཁོང་ཚོ་ཀེ་ནེ་ཊི་ཀཊ་ནས་ཨ་སུ་སླེབས་སོང་། ཨ་ནི་ཨ་སུ་གཞན་པ་དེ་ནང་ལ་འགྲོ་རེད། ཨ་ནི་ང་ཚོ་ཕ་གི་ལ་དེ་ཁ་ལག་ཟ་ཨེ་འདྲ་ཞིག་ལྷག་སོང་། ད་ལྟ་ནང་སླེབས་ཚར་ཟིན། ཨ་ནི་ངས་ཁྱོད་ཚོ་ལ་དེ་རིང་ཨན་བོག་སིང་གཉིས་བྱས་འདུག་ར། གཅིག་ང་བོད་པ་ག་ཅིག་ཅ་ལག་ཉོ་རྒྱུ་དེ་བྱས། གཉིས་པ་དེ་ལ་ངེད་ཀྱི་ཤིན་ནས་ཁ་སང་ཅ་ལག་ནང་གི་ཌེ་ཀོ་རེ་ཤན་བྱས་ར་ཁ་ཤས་ཤིག་མངགས་ཡོད་ར། འོ་དེ་ངས་ཁྱོད་རང་ཚོ་ཁ་སང་ངའི་བི་ཌིའོ་ནང་ལ་ཡོད་བསམ་སོང་། ངས་མངགས་ཡོད་ར། ཨ་ནི་ངས་ཁྱོད་རང་ཚོ་སྟོན་དགོས་ར་ག་རེ་མངགས་ཡོད། དང་པོ་ངས་བོད་པ་རྩ་ནས་ག་རེ་ཉོས་མེད་སྟོན་དགོས་ར། བོད་པ་རྩ་ནས་དེ་མང་པོ་ཧ་ལས་ཏེ་ཉོས་མེད་ག་ཁྲོམ་ཞེ་དྲག་མི་འདུག་ཁྲོམ་ཁ་ཤས་མ་གཏོགས་ཚོང་ཁང་ཁ་ཤས་མ་གཏོགས་བཀྲམ་མི་འདུག་ཨ་ནི་ཁོ་ཚོ་རྩ་ལ་ང་མེན་དེ་དེ་ཉོས་པ་དེ་གྲོ་མ་ཡོད་ར། ང་ཚོ་གྲོ་མ་དོ། གྲོ་མ་ལ་འདི་ལ་སྒོར་མོ་20་རེད་ཤག་ར། ཛིབ་ལོག་དེ་ལ་དེ་རེད། དེ་ལ་འདི་ལ་སྒོར་མོ་20། ཨ་ནི་ཆུ་ཞིབ་དེ་ལ་སྒོར་མོ་10་རེད་ཤག་ར། འདི་གྲོ་མ་དང་ཕྱུར་ར་ཉོས་ཡོད་ར། ཨ་ནི་ངེད་ཀྱི་སང་ག་པ་ལེ་ལ་འདྲ། སང་ག་པ་ལེ་ལ་ང་དེ་ཅེ་ད་ལྟ་བར་ཟ་མ་མྱོང་ར། མང་པོ་གོ་མྱོང་ར། ཅེ་ཟ་མ་མྱོང་། ནམ་རྒྱུན་འགྲོ་བ་རེད་ཤག་ར། དེ་ང་བུ་མོ་སྐར་མ་ང་ཚོ་ཡ་བུ་མོ་སྐར་མ་CBR་གི་བུ་མོ་སྐར་མ་གི་ཚོང་ཁང་ནས་ཉོས་ཡིན་པ་དེ། དེ་ཉོས་ཡིན། ད་ལྟ་ཊེ་སི་བྱེད་མེད་བྱེད་ཆོག་ཡིན། ད་ལྟ་ནང་སླེབས་ཚར་ཟིན་པ། ཨ་ནི་ད་ལྟ་ཅིག་ཉོས་ཡིན་ར། ངེད་ཀྱི་སྔོན་མ་ལས་ཀ་བྱེད་ས་གཅིག་པ་བུ་མོ་ཅིག་ཡོད་རེད། སྔོན་མ་ང་པེན་ཌེ་མིག་གི་སྔོན་ལ་ང་ཝི་ལི་ཡམ་སི་བྷག་ལ་ལས་ཀ་བྱེད་ཀྱི་ཡོད་ར། དུས་དེ་ང་ཚོ་ནེ་ནེ་བུ་མོ་ཅིག་ཡོད་རེད། མོ་གི་ཅོ་ཅོ་གི་སྐྱེ་དམན་དེ་གི་ཁོ་ཁྲོམ་སྟོན་གི་འདུག་ཨ་ཁོ་ཚོ། ཨ་ནི་འོ་དེ་ང་མོ་རྩ་ནས་ངེད་ཀྱི་བོ་ནི་རྒྱག་ཡིན་པ། ངས་མོ་རྩ་ནས་ངས་དེ་དཀར་ཡོལ་གཉིས་ཉོས་ཡིན་དེ། དཀར་ཡོལ་དེ་ང་ཚོ་བོད་པ་གི་ཅིག་དངུལ་ག་ཅིག་ཇ་བཏུང་ས་འགྲོ་བ་ཡ། ཇ་བོད་ཇ་དང་ཚང་མ་བཏུང་ཡ་ཡོད་རེད་ས། འདི་ངེད་ཀྱི་མོ་རྩ་ད་བོ་ང་མོ་ངོ་ཤེས་པ་ར། འོ་དེ་བྱས་ནས་ངས་མོ་རྩ་ནས་གཉིས་ཉོས་ཡིན་པ། དེ་འདྲ་གཉིས། སྒོར་མོ་10་སྒོར་མོ་10་རེད་ཤག་དེ་གཉིས་ལ་སྒོར་མོ་20་རེད་ཤག་ར། ཡག་པོ་འདུག་དེ། ཇ་བཏུང་ས་འགྲོ་ཡ། འདི་གཉིས་ཉོས་ཡིན། དེ་དཀར་ཡོལ་ཡག་པོ་འདུག་དཀར་ཡོལ་ལ་འདྲ་པ་ནས་དེ། དཀར་ཡོལ་རེད་ཤག་དཀར་ཡོལ་ལ་དེ་བྷ་རའུན་ཀ་ལར་འགྲོ་བ་རྩི་བཏང་གི་འགྲོ་རེད་ཤག་ར། ཨ་ནི་སྒོར་མོ་20། སྒོར་མོ་10་སྒོར་མོ་10་སྒོར་མོ་20་སྤྲད་ཡིན་ར། ད་དེ་ང་དེ་རིང་བོད་པ་ག་ཅིག་དེ་ལ་གཅིག་གཉིས་གསུམ། སང་ག་པ་ལེ། ཕྱུར་ར། གྲོ་མ། ཨ་ནི་འདི་དཀར་ཡོལ་གཉིས་ཉོས་ར། དེ་ཨ་ནི་ང་དེ་ནང་ལ་སླེབས་དུས་ཙམ་པ་ལ། ངེད་ཀྱི་ཤིན་ནས་ཁ་སང་ཅ་ལག་སླེབས་རྒྱུ་དེ་ཌི་ལི་ཝ་རི་བྱས་ཤག་ར། ད་བ་དེ་ངས་ཁྱོད་ཚོ་མཉམ་དུ་ཨན་བོག་སིང་བྱེད། དཀར་ཡོལ་གཅིག་ཆག་བསྡད་ཡོད་ཟེར། དཀར་ཡོལ་གཅིག་ཆག་ཤག་ཨ་ནི་ད་དེ་ངའི་ཅ་ལག་ཚོ་སྟོན་དགོས་ར། རེ་རེ་བཞིན། ད་ངས་འདི་འདི་ཚོ་ཤིན་ནས་སླེབས་ཡོད་འདི་ཚོ་རེད། དཀར་ཡོལ་ཆག་ཤག་ཁོང་ཚོ་ཌི་ལི་ཝ་རི་བྱེད་དུས་ཙམ་པ་ཆག་ཡིན་ཟེར། དཀར་ཡོལ་འདྲ་པོ་ཅིག་ཆག་ཤག་ད་ངས་ཀྱི་དེ་འདི་ངོ་འདི་ངོ་ར། དེ་དཀར་པོ་མང་པོ་ཐོན་འདུག་འདི་དཀར་ཡོལ་དེ་ཡག་པོ་པེག་བྱས་ཤག་ཁོང་ཚོ། ངས་དཀར་ཡོལ་དེ་འདྲས་ཅིག་མངགས་ཡིན་པ་དེ། ཇ་བཏུང་ས་དང་། པི་ལེཊ་དང་མཉམ་དུ། གཅིག་འདི་མངགས་ཡིན་པ། ཅིག་སྤྲད་མེད། ང་རང་པེ་ཤ་སྤྲད་ཡོད། དེ་རིང་ལ་འདི་མངགས་ཡོད། དེ་རིང་ལ་འདི་མངགས་ཡོད། དེ་རིང་སྐབས་མེད་འདུག་ང་རང་ཅ་ལག་མངགས་རིགས་ལས་པར་སྐབས་བེད་སྤྱོད་བཏང་དགོས་མེད། མང་པོ་འདུག་ཟེར་འདུག་འདི་ཚོ་ག་ལེ་ག་ལེ་མ་ཡོང་ན་མི་འདི། ཤོས་བྱེད་ཤག་ངས་ཀ་ལར་གཅིག་པིང་ང་ཡིན་པ་དེ། གཅིག་པིང་། ཨ་ནི་གཅིག་བྷ་ལུ། གཅིག་པིང་དང་བྷ་ལུ་དང་པི་ལེཊ་དང་མཉམ་དུ། འདི་གཅིག་ང་ཡིན་པ། ཨ་ནི། གཅིག་འདི་འདྲ་ང་ཡིན་ཏེ་ཆུང་ཆུང་ཞིག་དང་ཌེ་ཀོ་རེ་ཤན་བྱས། འདི་ཚོ་ཡ་ཇ་འཐུང་ཡ་དང་འདི་འདྲ་མ་རེད་ད་ཌེ་ཀོ་རེ་ཤན། ཌེ་ཀོ་རེ་ཤན་པིས་ངས་འདི་འདྲ་བཞི་ང་ཡིན་པ་ར་ཨེ་འདྲ་བཞི་ང་ཡིན་འདི་ར་གཅིག་ཆག་ཤག་འདི་ཚོ་ང་ཚང་མ་ཌེ་ཀོ་རེ་ཤན་བྱས་རེད། ཨ་ནི་འདི་འདྲ་གཅིག་པ་གཅིག་རྐྱང་འགྲོ་ཨ། འདི་འདྲ་གཅིག་པ་རྐྱང་གཅིག་འདི་འདུག་ཨ། གཅིག་གཉིས། གསུམ། བཞི་ཡོད་རོ། ཨ་ནི་འདི་ཆག་ཤག་འདི་ཆག་ཤག་རོ། ཨ་འདི་ཁ་པེ་མོ་བ་ཅིག་ད་ལྟ་འདི་བཞག་ཤག་རོ། འདི་བཞག་ཤག་ཨ་ནི་གཅིག་དེ་ལ་ངེད་ཀྱི་ཕོན་ཙམ་དང་ཕོན་ཨེ་འདྲ་ཅིག་བླངས་ནས་ཕོན་བཞག་ས་ཡོད། ཕོན་བཞག་ས་ཅིག་ང་ཡིན་པ། ཕོན་བཞག་ས་དེ་ཚང་མ་ཨེ་འདྲ་བཞག་སོ་སོ་ག་རེ་རེད་ཤག་འདི་ཨེ་འདྲ་སླེབས་འདུག་དེ་དཀྲུག་ར་ཨེ་འདྲ་འདུག་ཨེ་འདྲ་ཨེ་འདྲ་བྱས་ཨེ་ནི་ཨེ་འདྲ་འགྲོ་བྱས་ནས་འདི་བཞག་ས་འདི་ཡོད་ཨེ་འདྲ་འགྲོ། འདི་ད་ལྟ་སོ་སོ་སོ་ད་ལྟ་ཕིགས་བྱེད་དགོས་ཤག་འདི་འདུག་པིང་ཀ་ལར། འདི་གཉིས་འདུག་ར། ཨ་ནི་འདི་གཅིག་དེ་དེ་ཁོ་ཚོ་སྒར་ས་འདུག་ཨ་ནི་འདི་ཕོན་བཞག་ས་ཅིག་ང་ཡིན་ར། ཕོན་བཞག་ས་ཅིག་བྱས། འདི་བོད་པ་མང་ཆེ་ཧ་གོ་རེད་འདི། ཡིན་རྒྱུ་ཤོག་གུ་འདྲ་བོ་བྱས་ཨ་ནི་དེབ་བཟོས་ནས་བཞག་ཡས་འདུག་ཌེ་ཀོ་རེ་ཤན་བྱས་ནས་ཡ། ང་ཚོ་ཡ་པེ་རིས་དང་ཧྥ་རན་སི་དང་ནིའུ་ཡོག་ལ་ནས་ཡ། སོ་སོ་དེབ་བཟོས་རེད། འདི་ང་དེ་བ་ཅིག་ཌེ་ཀོ་རེ་ཤན་བྱས་ནས་བཞག་ཡས། དེ་ཨེ་འདྲ་ཟེར་དེབ་བཟོས་རེད། དེ་ཨེ་འདྲ་འདུག་ཨ། ད་དེ་ཕེ་ཤན་ཀེ་པི་ཊལ་ནིའུ་ཡོག་ལ་འདུག་ཨ། དེ་ད་དེ་ང་ཚོ་དེབ་བཟོས་རེད་འདྲ་བཞིན། དེ་ད་ལྟ་སོ་སོ་སོ་བཟོས་རེད་དེ། དེ་ད་ལྟ་འདི་ན་ཡོད་ར། ཨ་འདི་དེབ་ཨེ་འདྲ་བཟོས་ར། ཨ་དེབ་གཅིག་སྒང་གཅིག་གཅིག་སྒང་གཅིག་བཞག་ཨ་འདི་སྒང་མེ་ཏོག་བཞག་ཅིང་ཌེ་ཀོ་རེ་ཤན་བྱས་ཆོག་ཨེ་འདྲ་བཞིན་ཨེ་འདྲ་བཞིན་ཡོད་དེ། དེ་ནི་དེ་སོ་སོ་དེ་ཕིགས་བྱེད་དགོས་རེད་དེ། དེ་ནས་ངས་ནིའུ་ཡོག་ག་ཅིག་གཅིག་བྱས། ཨ་ནི་ད་ལྟ་དེ་མི་ལན་ལ་ཡོད་དོ། ཕེ་ཤན་ཤོ་ག་ཅིག་མི་ལན་ལ་ཡོད་དོ། འོ་འདི་གཅིག་ང་ཡིན་རོ། ནིའུ་ཡོག་དང་མི་ལན་བྱས། ཨ་ནི་པེ་རིས་ག་ཅིག་པེ་རིས་ག་ཅིག་དེ་ཨེ་འདྲ་བྱས་ཡོད། དེ་མཐོང་དོ་པེ་རིས་ལ་ནི། འོ་དེ་ད་དེབ་བཟོས་དེབ་བཟོས་ཨ་ནི་དེ་འདྲ་གཅིག་སྒང་གཅིག་གཅིག་སྒང་གཅིག་ཨེ་འདྲ་ཞིག་བཞག་ཡ་བཞག་གི་རོ། ཨེ་འདྲ་བཞིན་ཨེ་འདྲ་བཞིན་བཞག་གི་རེད། ཨེ་འདྲ་བཞིན་དེ་གཅིག་སྒང་གཅིག་བཞག་གི་འདུག་ཨ་ནི་དེ་སྒང་ལ་སོ་སོ་སའིཌ་ལ་ཌེ་ཀོ་རེ་ཤན་དེ་བཞག་ཨ་ནི་དེ་སྒང་མེ་ཏོག་བཞག་ནས་བཞག་གི་བྱས་ད་ལྟ་དེ་བཞིན་བཟོས་ཚར་རོ། ཨ་ནི་ངས་སྟོན་འོ། གཅིག་དེ་གཅིག་དེ་གཅིག་གསུམ་བྱས། གཅིག་ངས་ཀྱི་ཡང་པེ་རིས་ག་ཅིག་གཞན་པ་ཞིག་མ་ཡིན་པ། འདི་ཚོ་ངས་ཁ་སང་འདི་ནང་ལ་ལྟ་ཡིན་པ་ཁ་ས་ཡུ་ཊུབ་ནང་ལ། ཨ་ནི་ཁ་ཤས་ཀྱིས་སྟོན་གྱི་འདུག་ཉོས་བྱས་ཨ་ནི་བཟོ་རྒྱུ་འདི་ཚོ་ཚང་མ་སྟོན་གྱི་འདུག་དེ་ཨེ་འདྲ་འདྲ་བོ་ཞིག་བཟོས་ཡིན་ས་རེད། ཨེ་འདྲ་བྱས་ཨེ་འདྲ་འདྲ་བོ་བྱས། ཨེ་འདྲ་འདྲ་བོ་བྱས་ཅིག་བཟོས་རེད་ཤག་ད་འདི་དེ་པེ་རིས་ག་ཅིག་འདུག་ད་འདི་ནང་ལོགས་སྟོང་པ་རེད། ད་རྒྱབ་ཤ་ཌེ་ཀོ་རེ་ཤན་བྱས་གཅིག་པོ་རེད། ཨེ་འདྲ་བྱས་ནས་བཟོས་ར། ཨེ་འདྲ་བྱས་ནས་བཟོས་བྱས་པེ་རིས། ཨ་ནི་འདི་ནིའུ་ཡོག་ག་ཅིག་འདུག་ནིའུ་ཡོག་ཨ་ནི་འདི་ཚོ་ཨེ་འདྲ་བྱས་ནས་བཟོས་འདུག་འདི་ནིའུ་ཡོག་མཐོང་དོ། ནིའུ་ཡོག་བྱས། པེ་རིས་བྱས། ཨ་ནི་ལོན་ཌོན། ཨ་ནི་ངས་འདི་ལོན་ཌོན་ག་ཅིག་ཉོས་ཡིན་པས། ལོན་ཌོན་ག་ཅིག་དེབ་ཨེ་འདྲ་འདུག་དེབ་འདུག་དེ་ལོན་ཌོན། ད་འདི་འདི་ཚོ་གསུམ་ལོན་ཌོན། པེ་རིས། ནིའུ་ཡོག་བྱས། ཨ་ནི་འདི་པེ་རིས་བྱས། ཨ་ནི་མི་ལན་བྱས། ཨ་ནི་ནིའུ་ཡོག་ག་ཅིག་ཕེ་ཤན་ཤོ་ར། འདི་ཚོ་གསུམ་ཨེ་འདྲ་བྱས་བཞག་ཡོད་ར། འདི་ད་ལྟ་བཟོས་ཚར་བ་ཨ་ནི་ངས་སྟོན་གོ། ཨ་ནི་ང་རང་གི་ནང་ལ་དེ་དུས་ཙམ་པ་ལ་པ་ཇ་མ་གཅིག་ཉོས་པ། པ་ཇ་མ་སའིཛ་ཆེན་པོ་ཉོས། ལར་ཇི། ཀོ་ཊོན་ག་ཅིག་དཔེ་ཡག་པོ་འདུག་དེ། ཀོ་ཊོན་ག་ཅིག་པ་ཇ་མ། ང་ཡང་པ་ཇ་མ་ཡིན་འདྲ་དགའ་བོ། པ་ཇ་མ་དགའ་བོ་ཡོད་ང་། འདི་བྱས་ཨ་ནི། གོས་ཐུང་དེར། གོས་ཐུང་དེ་དང་། ད་འོ་འདི་རེད། དེ་རིང་ང་ཅི་ཨན་བོག་སིང་། དེ་རིང་ང་མ་ཤེས་ཅི་ད་ནི་ར་སང་། ཨ་ནི་ད་འདི་དེ་ཡོད་རེད་ཤག་ཕྱུ་ར་བྱས། གྲོ་མ་བྱས། སང་ག་ཕ་ལེ་བྱས། འདི་ཀ་ཡི་དེ་བྱས། བོད་པ་བྱས། འདི་ཚོ་པར་ཤིན་ག་ཅི་རེད། ཤིན་ག་ཅི་རེད། འདི་པ་ཇ་མ་དེ་ཤིན་རེད། འདི་དེབ་དེ་ཤིན་ག་ཅི་རེད་ར། འདི་ད་ལྟ་ང་ཚོ་ད་ལྟ་བཟོ་ཡ་ཡིན་ར། ཨོ་ཁེ། ཨ་ནི་ཚང་མ་ལོ་ལ་དེ་རིང་བརྙན་ཐུང་དེ་སྤྲོ་བོ་ཡོད་རེ་བ་ཡོད། རིང་པོ་ཞེ་དྲག་མེད་པ་བྱས། ད་ང་ཞོགས་ཀས་ནས་བྱེད་ངས་བི་ཌིའོ་བཟོས་ཡོད་ར། ཞོགས་ཀས་ནས་བྱས། འདི་ནས་མར་ཐོན་འགྲོ་རྒྱུ་དེ་ཚོ་དང་ནང་ནས་མར་འགྲོ་རྒྱུ་བྱས། ཕ་གི་ལ་བོད་པ་ཁྲོམ་ས་ལ་སླེབས་རྒྱུ་དང་ཚང་མ་རྒྱག་ཡོད་ར། འོ་དེ་ནས་ནི་བི་ཌིའོ་རྒྱག་མེད། ང་ཨ་ཚོ་ནང་འགྲོ་བཞིན་པ་ཁ་ཤས་ཨ་ཚོ་ནང་ལ་ང་བི་ཌིའོ་རྒྱབ་བྱས་ན་ཡང་ང་ཚོ་སྤུན་ཀྱག་དེ་ཚོ་བི་ཌིའོ་གཞན་སླེབས་ཀྱི་མ་རེད། ང་ག་དུས་ནས་ཁོང་ཚོ་འཛོམས་འཛོམས་བྱས་ན་ང་བི་ཌིའོ་རྒྱག་གི་མེད་ར། ཨ་ནི་ནང་ལ་ཨུ་བར་ཁོང་ཚོ་ཨ་ཚོ་ཆུང་བ་གི་ནང་བར་དུ་སྐྱེལ་ཟེར་བ། ནང་བར་དུ་སྐྱེལ། ནང་སླེབས་ཚར་ཟེར། སླེབས་དང་དུག་ལོག་བརྗེ་པོ་བརྒྱབ། ལག་པ་བཀྲུས། མཆོད་མེ་སྤར། ཨ་ནི་ཅ་ལག་དེ་ཚོ་ཨན་བོག་སིང་བྱེད་བཞིན་པ། དེ་རིང་ང་བི་ཌིའོ་ཡག་པོ་ལྟ་གི་འདུག་ཚང་མ་ལོ་རྒྱབ་སྐྱོར་ཡག་པོ་གནང་གི་འདུག་སབ་སི་ཀ་རའི་བར་ཡག་པོ་འཕར་ཤག་ཚང་མ་ལོ་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་ད་དུང་ཡིན་ན་བས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་ཡིན་ན་བས་ག་དུས་ཆུ་ཊི་ཡིན་ན་དུས་ཚོད་ག་དུས་རག་ན་བི་ཌིའོ་གང་ཐུབ་ཐུབ་བཟོ་ཐུབ་པ་བྱེད་ཡིན་ར། ད་ཀོན་ཊེན་ཡག་པོ་ཡོད་ན་མེད་ན་ག་རེ་ཡིན་ན་བས་ནས་བཟོ་ཐུབ་ཐུབ་བྱེད་དགོས་བསམས། ཡ་ཡ། ཚང་མ་ལོ་ལ་དགོང་མོ་བདེ་ལེགས། Good night. ཚང་མ་ལོ་ལ་have a good weekend. ཧེ་ལོ། ད་ནི་ངས་ཁྱོད་ཚོ་ག་རེ་སྟོན་བསམས་ལབ་ན། ད་ཅི་ངས་ཀྱི་ཤོག་གུ་ཞིག་ཉོས་འདུག་དེབ་ཤོག་གུ་ཞིག་ཉོས་འདུག་འོ་དེ་ངས་ཨེ་འདྲ་བཟོས་ཡིན་ཏེ། ད་ཅི་ཤོག་གུ་དེ་ཨེ་འདྲ་བཟོས་རེད། འདི་འདུག་ནིའུ་ཡོག་མི་ལན། པེ་རིས་འདུག་འདི་འདུག་ནིའུ་ཡོག་པེ་རིས། ལོན་ཌོན་ལ་འདུག་ད་འདི་ཚོ་ཨེ་འདྲ་བྱས་ནས་སོ་སོ་གི་ཊེ་བལ་ཟུར་ལ་ཨེ་འདྲ་བྱས་ནས་བཞག་འདི་སྒང་ལ་མེ་ཏོག་བཞག་བྱས་ནས། འདི་སྒང་ལ་མེ་ཏོག་བཞག་བྱས་ནས་བྱས་རེད། འདི་ཨེ་འདྲ་བཟོས་རེད་དེ། ཤོག་གུ་འདི་གའི་དེབ་བཟོས་རེད་ཨེ་འདྲ་བྱས་ནས། འདི་ཁྱོད་ཚང་མ་ཧ་གོ་ཡོད་ཀྱི་རེད། འདི་ངས་ཌེ་ཀོ་རེ་ཤན་བྱས་ཞིག་ཉོས་ཡིན་པ། ད་འདི་ད་གིན་ཤོག་གུ་ཅིག་སླེབས་སོང་། འདི་ཨེ་འདྲ་དེབ་འདྲ་བོ་འདུག་དེ། འདུག་འོ་འདི་ངས་ད་ལྟ་རང་བཟོས་ཡིན་པ། ད་བཟོས་ཚར་སོང་ར། འདི་ག་ཤག་ད་འདི་ང་གཅིག་ཕ་གི་བཞག་ཡིན། ད་འདི་གསུམ། འདི་གསུམ་འདུག་ད་འདི་གསུམ་འདི། འདི་གསུམ་འདི་ང་ཕ་གི་འདི་ཊེ་བལ་སྟོང་པ་བཟོས་ར། ཕ་གི་བཞག་ཡིན་ར། འདི་སྒང་ལ་མེ་ཏོག་བཞག་ཡིན། ཨ་ནི་འདི་ང་འདི་པ་ཅིག་ལ་བཞག་ཡིན་ར། ཕ་གི་སྟོང་པ་བཟོས་ར། མེ་ཏོག་དེ་ཚོ་ཕར་ཚུར་བཞག་ར། ཕ་གི་བཞག་ཡིན། འདི་ཨེ་འདྲ་ཆགས། སྙིང་རྗེ་མོ་ཆགས་སོང་། ནིའུ་ཡོག་མི་ལན། པེ་རིས། འདི་ནིའུ་ཡོག་པེ་རིས། ལོན་ཌོན་འདུག་འདི་ང་ད་ཌེ་ཀོ་རེ་ཤན་བྱས་ར། ཨ་ནི་ངས་ཁྱོད་ཚོ་སང་ཉིན་ཞོགས་ཀས་ང་ཡང་ང་བི་ཌིའོ་བཟོས་ན་ངས་ཁྱོད་ཚོ་སྟོན་དགོས། ངས་ག་འདྲ་བཞག་ཤག་ཨ་ནི་ངས་ཀྱི་ཕོན་འདི་དེ་བཞག་ས་འདི་ཉོས་ཚར་ཡིན། ཉོས་ཚར་ཡིན་ས། སྒར་ཚར་ཡིན་དེ། ངའི་ཕོན་འདི་སྒར་ཚར་ཡིན། སོ་སོ་ཕོན་ཨེ་འདྲ་ཅན་ཨེ་འདྲ་ཅན་བཞག་ན་དེ་བཞག་ཡ་འདུག་ཨ་ཅག་ཕོན་ལས་ཤག་ཨོ་ཁེ། ཨ་ནི་དེ་ཅ་ལག་སླེབས་རྒྱུ་དོན་དུ་ཨན་བོག་སིང་བྱེད་དུ་ཡོད། ཨོ་ཁེ། ད་ཤག་ཤག